དཔེ་བཞག་ན་གྷི་རིག་གི་ཡུལ་ནས་བདག་གི་ངོ་བོ་དེ་ལ་རྩོད་པ་བྱེད་དུས་ན་ཁོང་ཚོས་ཆི་འདྲ་ཟིག་རྩོད་ཡོད་ནི་རེད་ཟེར་ན། ང་ཟེར་རྒྱུ་སུ་རེད་ཟེར་དུས་ན། དཔེར་ན་སྨན་པ་ཟིག་ཡིན་ན་ང་སྨན་པ་ཟིག་ཡིན་ཟེར་རྒྱུ་རེད། དམག་ཟིག་ཡིན་ན་ཁོ་དམག་ཡིན་ཟེར་རྒྱུ་རེད། འོན་ཀྱང་ཁོ་སྨན་པ་ཡིན་པ་དེ་གལ་ཏེ་ཁོ་ལོ་30ཐམ་པའི་ཐོག་ཁོ་སྨན་པ་ཆགས་སོང་ནི་ཡིན་ཁ་ཡིན་ན། དེ་ནི་ཁོ་ལོ་10ཐམ་པའི་ཐོག་ཁོ་སྨན་པ་མ་རེད་ཨ་ཟེར། དེ་ནི་ཁོ་སྨན་པ་ཡིན་ཟེར་རྒྱུ་ཁོ་དེ་ལོ་10ཐམ་པ། 30ཐམ་པ་མར་ནང་གི་ཁོ་དེ་བཤད་རྒྱུ་ཡིན་ན་30ཐམ་པ་ཡར་ནང་གི་ཁོ་དེ་བཤད་རྒྱུ་ཡིན་ཟེར། དེའི་སྔ་ཕྱི་ཀུན་ལ་རྒྱུན་མཐུད་པའི་ང་དེ་གང་རེད་ཟེར། རྒྱུན་མཐུད་པའི་ང་ཟིག་ཡོད་གི་ན་མེད་གི་ཟེར། ཁོ་ཚོས་དེ་ལ། ང་ཚོ་ནང་པའི་རིག་གཞུང་ནང་བཞིན་གི་ཁོ་ཚོས་ཡང་དེ་ལ་རྩོད་པ་ཞུགས་མྱོང་ནི་རེད། ཁོ་ཚོས་དེ་དཔེ་ཞིག་འདྲེན་ནི་རེད། དཔེ་འདྲེན་ཆི་ཟིག་འདྲེན་ནི་རེད་ཟེར་ན། ཁོ་ཚོའི་གི་གྷི་རིག་གི་སྔོན་གྱི་གཏམ་རྒྱུད་གི་ནང་དུ་རྒྱལ་པོ་ཟིག་ག་ཐི་ཤུ་སི་ཟེར་རྒྱུ་བྱུང་ནི་རེད། ཐི་ཤུ་སི་ཟེར་གི་འདུག་རྒྱུ་བོ་དེ་གྲུ་གཟིངས་ཟིག་གི་ནང་སོང་བསྡད་བསྡད་ནི་ད། རྒྱ་མཚོ་ཆེན་པོའི་དཀྱིལ་ན་གླིང་ཕྲན་བཟོ་ནི། གླིང་ཕྲན་དེའི་ཐོག་བདུད་ཟིག་ཡོད་ནི་རེད། བདུད་ཟིག་ག་གླང་མགོ་ཅན་ཟིག་ད་ཁོ་ཚོའི་གནའ་རབས་གི་སྒྲུང་གི་ནང་ནས། བདུད་ཟིག་ག་གླང་མགོ་ཅན་ཟིག་ག་ཁི་ལི་ཐི་ཟེར་རྒྱུ་བྱུང་ནི་རེད། ཁི་ལི་ཐི་རྒྱལ་པོ་ཐི་ཤུ་ཐི་གི་གྲུ་གཟིངས་དེའི་ནང་སོང་བསྒྲལ་བཞག་ནི་རེད། རྒྱལ་པོ་གཅིག་པུ། དེ་ནས་བསྒྲལ་ནི་ཚུར་ར་ཡོང་ནི་རྒྱལ་པོའི་གྲུ་གཟིངས་དེ་ཡོང་ནི་ད། རྒྱ་མཚོ་ཆེན་མོའི་མཐའ་མཚོ་འགྲམ་མ་བཞག་བཞག་ནི་རེད། མཚོ་འགྲམ་མ་བཞག་བཞག་དུས་ཕྱིས་ཀྱི་གྷི་རིག་གི་མྱི་ཐམས་ཅད་ཀྱིས་རྒྱལ་པོ་དེའི་བཀའ་དྲིན་རྗེས་སུ་མཚོན་པའི་ཆེད་དུ། དེའི་གྲུ་གཟིངས་དེ་ད་རྩ་བ་ཉིད་ནས་ཆི་ཟིག་གོ་ནི་འཕྲོ་བརླག་འགྱོ་ག་མ་བཅུག་ག་ད་ནང་ནས་སྐྱོན་བྱུང་དུས་ན། དཔེར་ན་གྲུ་གཟིངས་དེ་ཤིང་གི་གྲུ་གཟིངས་ཟེར་ན་ཤིང་གི་གྲུ་གཟིངས་ཡིན་ས་རེད་ར། ཤིང་གི་གྲུ་གཟིངས་ཡིན་དུས་ན་ཤིང་ལེབ་གཅིག་ག་སྐྱོན་བྱུང་དུས་དེ་མར་ར་བླངས་ཡང་ཤུལ་ཤིང་ལེབ་ཡར་ར་བཞག་དེ་རིང་ནས་དེའི་གྲུ་གཟིངས་དེ་ལོ་1000གི་རྗེས་སུ་ད་རུང་འཕྲོ་བརླག་འགྱོ་ག་མ་བཅུག་ནི་ཡིན་ཟེར། དེའི་མི་ཚད་ལོ་རེ་རེ་བཞིན་དུ་གྷི་རིག་གི་མྱི་ཐམས་ཅད་པོ་ད་གྲུ་གཟིངས། གྷི་རིག་གི་མྱི་རྣམས་གྲུ་གཟིངས་དེའི་ཐོག་བསྡད་ནི་ད་རྒྱལ་པོའི་བཀའ་དྲིན་རྗེས་སུ་དྲན་ཆེད་དུ་སོང་ནི་ད་ད་རེས་ཀྱི་གླིང་ཕྲན་དེའི་ཐོག་ཐེངས་མ་རེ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 ་འགྱོ་གི་ཡོད་ནི་རེད་ད། དེ་ཡོད་དུས་གྷི་རིག་གི་མཚན་ཉིད་སྨྲ་བའི་མཁས་པ་ཟིག་གིས་དེའི་གནས་ཚུལ་དེ་སྦྱར་ནི་ད་བདག་གི་ངོ་བོ་ལ་དཔྱད་པ་བཏང་ཡོད་ནི་རེད། ད་དེའི་གྲུ་གཟིངས་དེ་དངོས་གནས་དྲང་གནས་བྱེད་དུས་ལོ་1000འགོར་ནས་རྗེས་སུ་གྲུ་གཟིངས་གི་ངོས་ནས་ད་ཤིང་ལེབ་རེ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 ་བརྗེས་ནི་ད་ཡང་ཡར་ར་བརྗེས་ཡར་ར་བརྗེས་ཡར་ར་བརྗེས་ནི་མཐར་ཐོག་མར་རྒྱལ་པོ་འདུག་སའི་གི་རྒྱལ་པོ་འགྱོ་གི་འདུག་སྐབས་ཀྱི་ཅ་ལག་ཟིག་ངོ་ན་ཕལ་ཆེར་ལུས་མེད་གི་ཟེར། ཐམས་ཅད་པོ་གསར་བ་བརྗེས་བཞག་གི་ཟེར། རེད་དམ་མྱི་ཐམས་ཅད་ཀྱི་བསམ་པའི་ནང་དུ་ཐི་སི་ཤུ་གི་གྲུ་གཟིངས་ཡིན་ནི་རེད་ཟེར་ནི་གི་གོ་བ་དེ་ཡོད་གི་ཟེར། ཡང་སྙིང་དུ་ཐི་སི་ཤུ་གི་གྲུ་གཟིངས་ཡིན་ནི་རེད་ན་ཡིན་ནི་མ་རེད་ཟེར། དེའི་གྲུ་དག་རྒྱལ་པོ་ཐོག་མར་འགྱོ་གོ་ས་བོའི་གྲུ་དང་ད་ལྟའི་གྲུ་འདི་གཉིས་ཀ་གྲུ་གཉིས་རེད་ན་གྲུ་གཅིག་རེད་ཟེར། གྲུ་གཉིས་རེད་མ་གཏོགས་སྔོན་གྱི་རྒྱལ་པོ་འགྱོ་གོ་ནི་སྐབས་ཀྱི་ཅ་ལག་ཡོངས་སུ་རྫོགས་པ་བརྗེས་ནི་ཅ་ལག་གསར་བ་ཟིག་གི་བཞག་བཞག་པ་གི། གལ་ཏེ་ཅ་ལག་རྙིང་བ་དེ་དག་བརྗེ་གོ་ནི་སྐབས་ཅ་ལག་རྙིང་བ་དེ་དག་ཐམས་ཅད་པོ་མྱི་ཟིག་གི་ཕྱོགས་གཅིག་ག་སྤུངས་བསྡད་ཡོད་ཁ་ཡིན་ན་དར་ཁམས་གྲུ་ཟིག་ལས་བཞག་ན་བ་གི་དེ་ཆི་ད་གྲུ་གཉིས་ཡ་ལོག་འགྱོ་བ་ཟེར། ད་འདི་གྲུ་གཅིག་རེད་ན་གྲུ་གཉིས་རེད་ཟེར། ཡང་སྙིང་ད་ལྟའི་གྷི་རིག་གི་མྱི་རྣམས་འདིའི་ནང་ང་འདུག་ནི་ད་གླིང་ཕྲན་ཐོག་ག་འགྱོ་གོ་ས་བོ་འདིའི་གྲུ་འདི་རྒྱལ་པོ་འདུག་སའི་གྲུ་རེད་ན་མ་རེད་ཟེར། རྒྱལ་པོ་འདིའི་སྟེང་གི་ཅ་ལག་གཅིག་གི་ཐོག་ག་འདུག་མ་མྱོང་ནི་འདི་ལ་ཐི་སི་ཤུ་གི་གྲུ་གཟིངས་ཞེས་ཐ་སྙད་དུ་དོན་ལ་འཇུག་གི་ན་མི་འཇུག་གི་ཟེར། དེ་ལ་དཔྱད་པ་གཏོང་ནི། དེ་དང་གང་ཟག་གཉིས་ཀ་གཅིག་རེད། ང་ཚོ་བྱིས་པ་ཆུང་ཆུང་ཡིན་དུས་ཟིག་གི་དགའ་ཕྱོགས་བསམ་ཕྱོགས་གོམས་པ་ཁ་ངོ་ཁྱད་ཆོས་ཡོངས་སུ་རྫོགས་པ་ལོ་གི་རིམ་པ་རིམ་པ་ཡིན་ན་འགྱུར་ཆེ་རུང་གི་ཟེར། ལོ་ཆུང་ཆུང་ཡིན་དུས་རི་དྭགས་སྔོན་ནས་ལྕགས་ཀྱི་དགའ་རྒྱུ་ཟིན་ཁ་ཡིན་ན་སྟག་ག་ནས་ཁོ་རི་དྭགས་སྔོན་ནས་རྩ་བ་ཉིད་ནས་མི་དགའ་ནས་སྲོག་གཅོད་པ་ལ་རྩ་བ་ཉིད་ནས་མི་དགའ་ནས་དེ་འདྲའི་འགྱུར་འགྱོ་རྒྱུ་ཡོད་གི་ཟེར། ཁོའི་སེམས་ཀྱི་དགའ་ཕྱོགས་བརྗེས་བཞག་ཡོད་གི། ཁོའི་དགའ་སྣང་ཚོར་སྣང་། ད་དེ་བཞིན་དུ་གདོང་གི་རྣམ་འགྱུར་ལ་སོགས་པ་ཡོངས་སུ་རྫོགས་པ་བརྗེས་བཞག་དུས་ན། ད་ནི་བྱིས་པ་ལོ་ཆུང་ཆུང་ལོ་7གི་སྐབས་ཀྱི་མྱི་དེ་དང་ལོ་50འི་སྐབས་ཀྱི་མྱི་དེ་གཉིས་ཀ་གཅིག་རེད་ན་གཉིས་རེད་ཟེར། དེ་ད་རེས་གྲུ་གཟིངས་ཀྱི་རིགས་ཁ་དཔེ་སྦྱར་ན་ཁོ་ཚོས་དཔྱད་པ་བཏང་བ་རེད། ང་ཚོས་ཀྱང་ནང་པའི་གཞུང་ནས་དབུ་མ་འཇུག་པ་ལ་སོགས་ནས་ཤིང་རྟ་དང་གང་ཟག་གཉིས་ཀ་དཔེ་སྦྱར་ན་དཔྱད་པ་བཏང་བ་རེད། ཁོ་ཚོས་གྲུ་གཟིངས་ཟིག་ག་དཔེ་སྦྱར་ན་དཔྱད་པ་བཏང་བ་རེད། གང་ལྟར་ཡང་སྙིང་ང་ཟེར་རྒྱུ་བོ་དེ་ལས་སླ་བོ་ཟིག་གི་ངང་ནས་ང་སུ་རེད། ང་གང་ནས་བྱུང་། ང་གང་དུ་འགྲོ་ཟེར་རྒྱུ་ཚིག་གསུམ་པོ་དེ་ལས་སླ་བོ་ཟིག་གི་ངང་ནས་འགྲེལ་བཤད་རྒྱག་ཐུབ་པ་ཟིག་དང་། ལས་སླ་བོ་ཟིག་གི་ངང་ནས་གོ་བ་ལེན་ཐུབ་པ་ཟིག་རྩ་བ་ཉིད་ནས་མིན་གི་ཡོད་ས་རེད་ར། དེ་མ་རེད། མ་བརྟགས་མ་དཔྱད་པའི་ངང་དུ་བལྟས་ན་དེ་ལས་སླ་མོ་ཟིག་འཇིག་རྟེན་ཁམས་ལ་མེད་པ་ལྟ་བུ་ཟིག་རེད། ད་དཔེ་འཇོག་ཁ་ཡིན་ན་ང་གྲྭ་བ་ཟིག་ཡིན་ཟེར། འོ་ཙི་ཡིན་ཟེར། ངའི་མྱིང་ཤེས་རབ་འཛིན་ཡིན་ཟེར། ཁྱོད་ཡ་དེ་བཞིན་དུ་མྱི་རང་རང་གི་དེ་སོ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 ་མྱིང་ཟིག་ཡོད་གི་ར། སོ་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 ཐོབ་ཐང་མཚོན་བྱེད་གི་རྟགས་ཟིག་ཡོད་གི། དེ་ནས་གཅིག་གིས་གཅིག་ག་གཅིག་གིས་གཅིག་ག་ཁ་བརྡ་ཡེ། ངའི་ཕོ་ར་འདི་འདི་རེད། ཁྱོད་བཞིན་ཁྱོད་ད་ང་དང་ཁྱོད་བར་གི་གནས་ཚུལ་མང་བོ་ཟིག་མ་བརྟགས་མ་དཔྱད་ན་འཇིག་རྟེན་ན་ད་དེ་ལས་སླ་མོ་ཟིག་མེད་གི། བརྟགས་ཤིང་དཔྱད་པ་ཡིན་ན་རིགས་པ་གཞན་ཟིག་གི་ཞིག་ནས་བལྟས་དུས་ང་ཚོའི་ནམ་རྒྱུན་ཡིན་ཤག་ཤག་དང་འགྲིག་ཤག་ཤག་བྱས་བསྡད་ཡོད་པའི་གནས་སྟངས་དེ་ལ་བསྐྱར་དུ་དྲི་བ་མང་བོ་ཟིག་གིས་གང་འཇོག་གི་དག་གསུང་གི་ནི་རེད། བསྐྱར་དུ་དྲི་བ་མང་བོ་ཟིག་གིས་གང་ནི་ད་དྲི་བའི་དོན་དེ་རྣམ་པར་དཔྱད་སོང་དུས་ན། ད་ང་ཚོས་མ་བརྟགས་མ་དཔྱད་པ་ཡོད་ཤག་ཤག་ཡིན་ན་བཟུང་བསྡད་པའི་རྣམ་གཞག་མང་བོ་ཟིག་ང་ཚོས་ལྷན་སྐྱེས་ཀྱི་བློས་བཏགས་ནི་རེད་མ་གཏོགས་ངོ་བོ་རང་གི་གནས་ཚུལ་དང་མི་མཐུན་པ་ཞིག་རེད་གསུངས། ངོ་བོ་རང་གི་གནས་ཚུལ་དང་མི་མཐུན་པ་ཞིག་ཡིན་པར་མ་ཟད། གཞན་པ་ཕར་ཞོག་ད་ང་ཚོས་ཐ་ན་སོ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 ་ངོས་འཛིན་བྱས་པའི་སོ་སོས་སོ་སོ་ཟིག་ངོས་བཟུང་བསྡད་རྒྱུ་དེ་རང་གི་སྟེང་ན་བཙལ་ན་རྙེད་རྒྱུ་མེད་རྒྱུ་ཟིག་རེད་གསུངས་ནི་རེད། ད་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་པ་རེད་གསུངས་ནི་རེད། འོ་ན་བདག་མེད་པ་རེད་ཟེར་ནོ་འདི་བླང་དོར་གྱི་བྱ་བ་བྱེད་མཁན་དང་ བཅིངས་གྲོལ་གྱི་གཞིར་གྱུར་པ་དང་། མྱོང་བ་པོའི་བདག་ཙམ་ཡང་མེད་པ་ཨེ་རེད་ཟེར་ན་དེ་མ་རེད་ཟེར། མྱོང་བ་པོའི་བདག་ཙམ་ཡང་མེད་པ། བྱ་བ་བྱེད་པ་པོའི་བདག་ཙམ་ཡང་མེད་པ་ཡིན་ན། དེ་ནི་འཇིག་རྟེན་གྱི་རྒྱུ་འབྲས་ཀྱི་རིགས་པ་དང་གཞན་པ་ཐམས་ཅད་པོ་ད་དོན་མེད་པ་འདྲ་བོ་ཆགས་འགྲོ་ནི་རེད། རེད། ད་ང་ཚོས་ལྷན་སྐྱེས་ཀྱི་བློས་མ་བརྟགས་མ་དཔྱད་པ་རང་གི་ངོ་བོ་ལ་ངོས་བཟུང་བ་དེ་དང་དངོས་ཡོད་གནས་ཚུལ་འདི་གཉིས་ཀ་ཐོབ་མི་ཐུབ་གི་གསུངས་ནས། སྣང་ཚུལ་དང་གནས་ཚུལ་གཉིས་ཀ་ཐོབ་མི་ཐུབ་གི་ཟེར། དེ་ཐོབ་མི་ཐུབ་ནི་གི་ང་ཚོའི་ལྷན་སྐྱེས་ཀྱི་ཕ་རིའི་སེམས་དང་ཆོས་ཀྱི་ངོ་བོའི་གནས་ཚུལ་གཉིས་ཀ་རྒྱ་མཚོའི་ཕ་རོལ་ཚུ་རོལ་ལས་ཀྱང་རིང་བ་རེད་གསུངས་ནས། ཐམས་ཅད་རབ་ཀྱི་ལུང་དུ་ཁྱེད་རྣམ་པ་དྲངས་རྒྱུ་ལྟར། དེ་འདྲའི་བྱེད་ཀྱི་རུང་དུ་ད་དེ་འདྲའི་གི་བདག་ཞིག་ཀྱང་མེད་པ་རེད། ད་དོན་དག་གསུམ་བཤད་སོང་ནི་རེད་ར། ལན་ནི་འདུ་བྱེད་ཐམས་ཅད་པོ་དེ་འདྲའི་འཁོར་སྐྱོད་ཅིག་གི་ངང་ནས་སྐད་ཅིག་སྐད་ཅིག་གི་གཡོ་བའི་སྐད་ཅིག་སྐད་ཅིག་གི་འཇིག་པའི་ངང་ནས་འཇིག་ནས་འགྲོ་གི་ཡོད་པ་དང་། དེ་ནས་སོ་སོའི་སེམས་དེ་ལས་དང་ཉོན་མོངས་ཀྱི་རྗེས་སུ་འབྲངས་ནས་མ་འབྲངས་ཐབས་མེད་ཡིན་ནས། མདོར་ན་སེམས་ཀྱི་རང་དབང་མ་ཐོབ་ན། ཚིག་སླ་མོ་ཟེར་ན་སེམས་ཀྱི་རང་དབང་རེད་ར། སེམས་ཀྱི་རང་དབང་མ་ཐོབ་ན་དོན་དམ་པའི་བདེ་བའི་གོ་སྐབས་ཅུང་ཟད་ཀྱང་མེད་པ་དང་། ལྷན་སྐྱེས་ཀྱི་བློས་ངོས་བཟུང་བའི་བདག་དེ་དེ་འདྲའི་ཞིག་ཡང་མེད་པ། ད་དེ་འདྲའི་གསུམ་ཐོན་གྱི་རུང་དུ་ན། ད་དེ་འདྲའི་གསུམ་གྱི་རྣམ་གཞག་གི་ཐོག་ནས་མྱ་ངན་ལས་འདས་པ་ཞི་བ་ཟེར་རྒྱུ་དེ་གསུངས་ནི་རེད་སངས་རྒྱས་ཀྱིས། ད་མྱ་ངན་ལས་འདས་པ་ཞི་བ་ཟེར་རྒྱུ་དེ་ཆི་ཟིག་གསུངས་ནི་རེད་ཟེར་ན། ང་ཚོའི་དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་གིས་འདིར་གཡོ་གི་ཡོད་ན་ཡང་། དངོས་ཡོད་གནས་ཚུལ་དེ་འདྲའི་གཡོ་གི་ཡོད་ན་ཡང་། ལྷན་སྐྱེས་ཀྱི་བློ་རྣམས་ཀྱིས་དངོས་པོ་རྣམས་རང་བཞིན་གྱིས་རྟག་པ་འདྲ་ཟིག་བཟུང་འདུག་ནི་རེད་ཟེར། སྔ་ཕྱི་གཅིག་ཏུ་འཛིན་གི་ཡོད་རེད། ངས་ལོ་10་ཐམ་པའི་སྔོན་ན་བྱས་ནི་ཟིག་ཡིན་ན། ལོ་10་ཐམ་པའི་སྔོན་ན་བྱས་ནི་ཟིག་ངས་གཅིག་ཟིག་བྱས་ནི་མིག་ཟིག་བྱས་ནི་ཟིག་ལོ་10་ཐམ་པའི་སྔོན་གྱི་ང་དང་ད་ལྟའི་ང་གཉིས་ཀ་གང་ཟག་གཅིག་གི་རྒྱུན་སྔ་ཕྱི་བ་ཙམ་སེམས་ངོ་ཤར་མི་ཐུབ་པ། དེ་ཉིད་ད་ལྟའི་དུས་ཀྱི་གང་ཟག་འདིའི་ངོར་གཉིས་ཀ་སྔ་ཕྱི་གཉིས་ཀ་གཅིག་པ་ལྟ་བུ་ཟིག་ང་ཚོ་ལ་སྣང་གི་ཡོད་ནི་རེད། དེ་འདྲའི་གི་སྣང་ཚུལ་དེའི་ཐོག་ནས་ཡིན་རུང་། ཤེས་བྱ་རང་གི་ངོ་བོའི་གྲུབ་ཚུལ་དང་ང་ཚོ་རང་གི་རང་ངོས་བཟུང་ནོ་དང་སེམས་མ་ཤར་སྟངས་གཉིས་ཀ་འདི་གཉིས་མི་འདྲ་གི་དག་སོང་ནི་རེད། དེས་ན་ང་ཚོ་རྟག་འཛིན་ཟེར་རྒྱུ་དེའི་དབང་དུ་སོང་འདུག་གི། དངོས་པོ་ཐམས་ཅད་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྱོ་གི་ཡོད་པ་ཡིན་དུས་ན། ང་ཚོའི་མི་ཚེ་འདི་ཡང་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྱོ་གི་ཡོད་པ། དེས་མ་ཟད་ང་ཚོ་ལ་སྐྱེ་རྒ་ན་འཆི་ཟེར་རྒྱུ་བོ་དེ་ང་ཚོའི་ཐོག་ཏུ་ཚེ་སྲོག་འདི་གི་ཐུན་མོང་གི་ཆོས་ཉིད་ཅིག་ཡིན་དུས་ན། འདིའི་ཆོས་ཉིད་འདི་རྐྱེན་གང་ཞིག་གིས་དུས་ནམ་ཞིག་ཐོག་ག་ཐོན་ན་ཡང་བཤད་མི་ཤེས་པ་ཟིག་རེད། རེད། ད་ང་ཚོའི་མྱི་རྣམས་ཀྱིས་ད་སང་བོ་གནངས་བོ་ཕྱི་བོ་ཟེར་ཁྱེར་འོང་ད་རང་བཞིན་གྱི་ཁོ་རང་ཡུན་རིང་བོ་ཟིག་འདུག་རྒྱུ་ཡིན་པ་དང་ཤིན་ཏུ་ཐག་རིང་བོ་ཟིག་འདུག་རྒྱུ་ཡིན་པ་ལྟ་བུའི་སེམས་དེ་ལྷན་སྐྱེས་ལ་ཐོན་ཡོང་གི། དེ་འདྲའི་ཟིག་ཡོད་ན་ཁོ་ཁུར་གི་བསམ་པའི་ནང་ཁོ་རྒྱུན་རིང་བོ་ཟིག་འདུག་རྒྱུ་ཡིན་བསམ་དུས་ན། སྐྱིད་སྣང་དང་དགའ་སྣང་དང་སྤྲོ་སྣང་མང་བོ་ཟིག་འདྲེན་ན་ཡང་། དངོས་ཡོད་གནས་ཚུལ་རང་གི་ཐོག་ནས་བལྟས་སོང་ན་ནམ་འཆི་ཟེར་རྒྱུ་དེ་སུ་ལའང་ངེས་པ་མེད་པ་རེད། ང་སང་ཉིན་ཤི་གི་མིན་ཟེར་སུས་ཡང་ཐག་མི་ཆོད་པ་ཞིག་རེད། དེས་མི་ཟད་ད་སྐད་ཅིག་ཆི་ཟིག་གོ་ན་གང་ཟག་རང་གི་ཐོག་སྦྱར་ན་མི་རྟག་པ་ཟེར་རྒྱུ་དེ་དེ་འདྲ་ཞིག་རེད། དེས་མི་ཟད་ད་ང་ཚོ་ཅིག་སོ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 ་ལ་ད་ཤེས་རིག་དང་ལས་རིགས་རྣམ་གྲངས་རེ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 ་གི་ནང་ནས་ད་ཁོ་གྲུབ་འབྲས་ཁྱད་པར་ཅན་ཐོབ་ཡོད། གྲུབ་འབྲས་འདིའི་ནང་ནས་ང་ལ་སྤོབས་པ་སྐྱེ་གི་འདུག་ང་ལ་གཟི་བརྗིད་སྐྱེ་གི་འདུག་ཟེར་དེ་འདྲའི་གི་ཁ་ཚིག་མཐོན་པོ་ཅི་ཙམ་བསྒྲགས་ན་ཡང་། དོན་གྱིས་རང་གི་སེམས་ཀྱི་སེམས་བྱུང་རེ་རེ་གི་རྗེས་སུ་འབྲངས་ནས་སེམས་ཀྱི་ནང་གི་རྒྱུ་བ་འདིའི་དབང་དུ་སོང་ནས་སེམས་ཅན་ལ་མི་བདེ་བ་ཐོབ་པ་དེའི་དངོས་ཡོད་གནས་ཚུལ་ལས་ཡང་སུ་ཡང་ཁ་བྲལ་མི་ཐུབ་གི། འཇིག་རྟེན་གྱི་སྐྱེ་བོ་སུ་གི་ཐོག་ནས་ཡིན་ན་སྲིད་འཛིན་ལྟ་བུ། ཨ་རིའི་སྲིད་འཛིན་ལྟ་བུ་དེ་འདྲའི་གི་དབང་གྲགས་མཐོན་པོ་ཐོབ། དེ་བཞིན་དུ་ད་མཁས་པ་ཡིན་ན་འཇིག་རྟེན་འདིའི་ཐོག་ནས་ཧ་ཅང་གི་ཆགས་འཇོག་སའི་མཁས་པ་ཆེན་པོ། དེ་བཞིན་དུ་ད་ཤིན་ཏུ་འབྱོར་ལྡན་ཆེན་པོ། དེ་འདྲའི་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་གི་ཚོར་བ་དང་། ཁ་ཟ་རྒྱུ་གོན་རྒྱུ་མེད་ནི་གི་སྐྱེ་བོ་དཀྱུས་མ་གི་སེམས་ཀྱི་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་ནང་སེམས་ཀྱི་འཇིག་རྟེན་ན་དོན་གྱིས་ཕལ་ཆེར་གཅིག་པ་རེད་གསུངས་ནི་རེད། འཇིག་རྟེན་གྱི་སྐྱེ་བོ་སུ་དང་སུ་ཡིན་ནའང་ནང་གི་དགའ་སྐྱོ་ཆགས་སྡང་གི་རྗེས་སུ་རང་ཉིད་ཕྱོགས་ཏེ་བདེ་བའི་གནས་སྐབས་མི་ཐོབ་པ་དེ་ཡང་འདྲ་གི་འདུག་གསུངས་ནི་རེད། དེའི་མི་ཚད་སུ་ར་ཐོན་ཁྱེར་འོང་དུས་ན་ད་ང་བདེ་གི་མི་བདེ་གི་ཟེར་ནི་ད་དོ་སྣང་བྱེད་རྒྱུ་ད་ང་འཆི་མི་འཆི་བརྩི་གི་འདུག་ཟེར་གཞི་གི་ང་ང་ཟེར་གི་འདུག་རྒྱུ་དེ་ཡི་མཐར་ཐུག་སོང་ན་རང་གི་བློ་གི་ཆི་ཟིག་གོ་ནོ་རེད་གོ། སེམས་མ་ཤར་ཚུལ་ད་ལྷན་སྐྱེས་བློ་ཤར་ཚུལ་ནང་བཞིན་ཟིག་དངོས་ཡོད་གནས་ཚུལ་གི་ཐོག་རྩ་བ་ཉིད་ནས་ཁོ་མེད་པ་ཞིག་རེད། བདག་ཏུ་མ་གྲུབ་པ་ཞིག་རེད་གསུངས་ནི་རེད། ད་རྟགས་གསུམ་པོ་སྡོམ་ཁྱེར་འོང་དུས་ནས་དེའི་ཐོག་ནས་ཆི་ཟིག་ཐོན་ཁྱེར་འོང་ནི་རེད་ཟེར་ན། མྱ་ངན་ལས་འདས་པ་ཞི་བ་ཟེར་རྒྱུ་ཚིག་དེ་རྟགས་གསུམ་པོའི་སྟེང་ནས་སུ་ར་གཏེར་ནས་ཐོན་ཀྱང་རེད། རིགས་པའི་གཏེར་ནས་ཐོན་ཀྱང་རེད། འོ་ན་ད་དངོས་གནས་ཀྱི་དོན་དམ་པའི་བདེ་བ་འདོད་མཁན་ཟིག་དང་དོན་དམ་པའི་གི་ཚེ་སྲོག་གི་དོན་སྙིང་ལེན་འདོད་མཁན་ཟིག་ཡིན་ན་མྱ་ངན་ལས་འདའ་དགོས་གི། སྡུག་བསྔལ་ཐམས་ཅད་ལས་ཀྱང་འདའ་བ་ཞིག་བྱུང་ན་དེ་ཞི་བ་རེད། སྡུག་བསྔལ་ཐམས་ཅད་ལས་ཀྱང་འདའ་ཟེར་གྱི་སྡུག་བསྔལ་དང་མྱ་ངན་དེ་གང་རེད་ཟེར་ན། རང་རྒྱུད་ཀྱི་ཉོན་མོངས་པའི་སེམས་དང་དེ་དག་གི་རྩ་བར་གྱུར་པའི་འཛིན་པ་ས་བོན་དང་བཅས་པ་ལ་བྲལ་བ་ཞིག་བྱུང་ན། དེ་ནི་དོན་དམ་པའི་ཞི་བ་རེད་དོ་གསུངས་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆི་ཟིག་གོ་ནོ་རེད་གོ། དེ་འདྲའི་ཟིག་གི་ཐོག་ནས། དེ་འདྲའི་ངོས་འཛིན་ཟིག་གི་ཐོག་ནས་ཡང་དག་པའི་ལྟ་བ་ཟེར་རྒྱུ་དེ་གསུང་གི་ཡོད་རེད་ར། དེ་ཡིན་དུས་ད་ང་ཚོ་ཟེར་ན་ད་ཁྱེད་རྣམ་པ་ཐམས་ཅད་པོ་ང་དང་གཅིག་པ་ཡིན་ནི་མ་རེད་ར། དངོས་གནས་དྲང་གནས་གི་སྐྱེ་བོ་ཁྱད་པར་ཅན་དེ་འདྲའི་ཏན་ཏན་ནང་ལ་ཡོད་སྲིད་གི་རེད་ར། སྤྱིར་བཏང་གི་སྐྱེ་བོ་དཀྱུས་མ་ཟིག་ག་མཚོན་ན། འདི་འདྲའི་གི་གོ་བ་ཟིག་རྙེད་པར་མ་ཟད་གོ་བ་དེ་རང་གི་མི་ཚེ་གི་ཉམས་ལེན་དང་མི་ཚེ་གི་ནང་ང་སུ་ར་སྦྱོར་རྒྱུ་དེ་ལས་སླ་པོ་ཟིག་ཨེ་རེད་ཟེར་ན་ལས་སླ་པོ་ཟིག་རྩ་བ་ཉིད་ནས་མ་རེད། མ་རེད། ད་དེ་འདྲའི་གི་ལྟ་བ་ཟིག་སེམས་མ་ཆགས་ནས་ དེ་འདྲའི་གི་ལྟ་བ་ཞིག་གི་རྗེས་སུ་འབྲངས་ནས་ང་ཚོའི་མི་ཚེ་འདི་དེ་འདྲའི་ཞིག་གི་ལམ་ནས་འགྲོ་མཁན་ཡིན་བསམ་འདུག་ན། སོ་སོའི་མི་ཚེ་འདི་ལ་ཡང་རིན་ཐང་ཞིག་མཐོང་གི་རེད། རིན་ཐང་ཞིག་མཐོང་གི་རེད། སྤོབས་པ་ཞིག་སྐྱེ་གི་རེད། དགའ་བ་ཞིག་སྐྱེ་གི་རེད། དེ་གི་ང་ཅག་གིས་གྲྭ་བའི་ལམ་ཕྱོགས་ཟེར་རྒྱུ་གླེང་ཁྱེར་འོང་ནོ་སྨོན་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཐོག་མར་ཡང་དག་པའི་ལྟ་བ་དང་། ཡང་དག་པའི་ལྟ་བ་དང་གཞི་འདི་འདྲའི་ཟིག་གི་ཐོག་ནས། ཨོ་ད་ང་སྐད་ཆ་རྙོག་སོང་ཟེར། ཁྱེད་ཚོ་རང་སོང་ཟེར། ད་གཞི་འདི་འདྲའི་ཟིག་གི་ཐོག་ནས་གོ་བ་འདི་འདྲའི་ཟིག་ཡོང་གི་རེད། དེ་ནས་ཡང་དག་པའི་ལྟ་བ་རེད། དེ་ནས་ཡང་དག་པའི་རྟོག་པ་རེད། ཡང་དག་པའི་ངག་རེད་ལ། ད་སྐད་ཆ་ཟིག་ཆ་ཚིག་བཤད། དེ་ནས་དྲི་བ་དྲིས་ལན་དུས་ཚོད་ལ་འགྱོ། ད་དུས་ཚོད་རང་སོང་ཟེར། དེ་ནས་ད་ཡང་དག་པའི་ལྟ་བ་ཟེར་རྒྱུ་སྡོམ་སྡོམ་ཡིན་ན་དེ་འདྲའི་ཟིག་གི་ཐོག་ནས་ཡོང་དགོས་པ་ཟིག་རེད་དེ། དངོས་གནས་བྱས་ན་དེའི་བརྒྱུད་རིམ་དུ་ད་རུང་དེ་མོ་སླ་མོ་ཟིག་མ་རེད་ར། ཤིན་ཏུ་དཀའ་མོ་ཟིག་རེད། ཆི་ཟིག་གསུངས་ནི་རེད་ཟེར་ན། འཕགས་ལམ་ཡན་ལག་བརྒྱད་པོ་འདི་འཁོར་ལོ་རིན་པོ་ཆེ་དང་དཔེ་སྦྱར་དགོས་ནི་རེད། འཁོར་ལོ་རིན་པོ་ཆེ་དང་དཔེ་སྦྱར་ན་འཁོར་ལོ་རིན་པོ་ཆེ་གཅིག་ནས་གཅིག་ཏུ་འཁོར་ནས་འགྱོ་གི་ཡོད་པ་ནང་བཞིན་གྱི་འཕགས་ལམ་ཡན་ལག་བརྒྱད་ཟེར་རྒྱུ་དེ་ཡང་ཆེ་བ་ཟིག་དགོས་ནི་རེད་གོ། གཅིག་ནས་གཅིག་ཏུ་ཧར་བརྒྱུད་ནས་འགྱོ་རྒྱུ་ཡོད་རྒྱུ་ཟིག་རེད། བརྒྱུད་ནས་བརྒྱུད་པ་དེ་གཅིག་གི་རྟོགས་པ་གཅིག་ལ་འཕོ་ཡུལ་དུ་མ་རེད། ད་དཔེར་ན་དགེ་བའི་བཤེས་གཉེན་དང་དེ་འདྲའི་གི་ཡང་དག་པའི་ལྟ་བ་ལ་གོ་བ་ངེས་ཅན་ལོན་བསྡད་ཡོད་པ་དེ་འདྲའི་གི་ཡང་སློབ་མ་རྣམས་སུ་ར་སྐྱོང་རྒྱུ། སློབ་མ་རྣམས་སྐྱོང་བའི་སྐབས་སུ་ཡང་དག་པའི་ངག་ལ་བརྟེན་ནས་སྐྱོང་དགོས་ཀྱི་ཡོད་རེད་ར། སློབ་མ་ཡང་དག་པའི་ངག་ལ་བརྟེན་ནས་སྐྱོང་དགོས་ན་ཡང་དག་པའི་ངག་གི་རྩ་བ་ཡང་དག་པའི་རྟོག་པ་རེད། སློབ་མ་འདི་ཆི་ཟིག་གིས་བཤད་ན་འཚམ་གི། ཆི་མོ་ཟིག་ཡིན་ན་བསྐྱངས་ན་འགྲིག་གི། འདི་ཆི་མོ་ཟིག་བཤད་ན་ཁོའི་རྒྱུད་ཚོད་དང་འཚམ་གི་བསམ་རྒྱུ་དེ་དག་དཔོག་ནི་ད། ཡང་དག་པའི་དོན་དུ་ཕ་རོལ་ལ་སྟོན་པའི་ཐབས་ལ་མཁས་པའི་དེའི་གི་ཀུན་སློང་དེ་ཡང་ཡང་དག་པའི་རྟོག་པ་ཟེར་ནི་རེད་ར། ད་གི་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་དང་ཡང་དག་པའི་ངག་གསུམ་པོའི་སྟེང་ནས། ད་ང་ཚོ་དགོན་པའི་གི་སློབ་སྦྱོང་གི་ཁོར་ཡུག་དང་དགོན་པའི་གྲྭ་བ་རྣམས་ཀྱི་སློབ་སྦྱོང་གི་ཁ་ཕྱོགས་དང་། དེ་ཚོ་བསམ་བློ་བཏང་ཚེ་གི་ཡག་པོ་ཡོད་རྒྱུ་རེད་བསམ་གི། དེ་མ་གཏོགས་འཇིག་རྟེན་འདི་ན་མྱི་རེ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 ་རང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 ་གི་ལམ་དང་ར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 ང་གི་རིན་ཐང་འཚོལ་སྙེག་མཐའ་ཡས་པ་ཟིག་ཡོད་ནི་རེད་ར། དེ་ཐམས་ཅད་པོ་མྱི་གཅིག་གི་མྱི་ཚེའི་ནང་རྩ་བ་ཉིད་ནས་ཡོང་ཐུབ་པ་མ་རེད། དཔེ་འཇོག་པ་ཡིན་ན་ཚན་རིག་གི་ལམ་ནས་དངོས་པོ་གང་ཞིག་གསར་གཏོད་བྱེད་མཁན་གྱི་མྱི་ཟིག་ཡིན་ན། དེ་ཁོའི་བརྒྱུད་རིམ་དཀའ་ངལ་ཟིག་མང་བོ་ཟིག་ཡོད་ནི་རེད། དེ་གསར་གཏོད་དུ་བྱས་པ་ལ་བརྟེན་ནས་བྱུང་བའི་གྲུབ་འབྲས་ཀྱི་ཚོར་བ་དགའ་སྣང་ཁོ་ཁྱད་པར་ཅན་ཟིག་ཡོད། ང་ཚོ་དཔེ་འཇོག་པ་ཡིན་ན་ནང་པའི་དགེ་འདུན་པ་ཟིག་ཡིན་ན། ནང་པའི་དགེ་འདུན་པ་ཟིག་གིས་རང་གི་མི་ཚེ་གི་ལམ་ཕྱོགས་ཀྱི་ཐོག་ནས་འབད་བརྩོན་བྱེད་སྟངས་ཟིག་དང་། རང་གི་མི་ཚེ་གི་ལམ་ཕྱོགས་ཀྱི་ཐོག་ནས་གྲུབ་འབྲས་སྙེག་སྟངས་ཟིག་ཡོད་དུས་ན། གྲུབ་འབྲས་སྙེག་སྟངས་ཐ་དད་པ་དང་ཤེས་རིག་སྡེ་ཚན་ཐ་དད་པའི་ནང་གི་གྲུབ་འབྲས་དེ་ཐམས་ཅད་པོ་གང་ཟག་གཅིག་གི་ཁོ་མི་ཚེའི་ནང་འདུ་དགོས་ཟེར་ན་གཏན་ནས་ཡོང་ས་མི་འཇོག་གི་ར། དེ་སོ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 འི་གདམ་ཀ་ཐུག་བསྡད་ཡོད་རྒྱུ་ཟིག་རེད། ད་གི་གདམ་ཀ་གི་ནང་ནས་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་རྒྱུ་འདི་འདམ་ཚར་ཕྱིན། ལམ་འདིའི་ཐོག་ནས་སོང་ན་ཡང་འདིའི་གི་རྩ་བ། འདིའི་གི་ལྟ་བ་དང་འདི་ཉམས་སུ་ལེན་ཕྱོགས་དང་། དེ་ཚོ་དེ་མོ་དེ་མོ་ཟིག་རེད་ཟེར་ནས། སྤྱིར་ན། ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཚོམས་ནས་བྱིས་པ་གང་ཞིག་མཁས་སེམས་པ། དེ་ནི་བྱིས་པའི་ནང་གི་བྱིས་པ་ཡིན་ཟེར་ནི་རེད། ང་ཅག་ག་སོ་སོའི་སྐྱེ་བོ་རང་ག་བ་ཟིག་ག་མཚོན་ན། ཁོའི་ཤེས་བྱ་ཐམས་ཅད་ཁོས་ཅིག་ཆེན་པོ་ཟིག་ཤེས་གི་ཡོད་བསམ་ན། ད་དེ་ལས་བྱིས་པ་ཟིག་མེད་གི་ད་གསུངས་ནི་རེད། དེ་ལས་བྱིས་པ། དེ་ལས་བྱིས་པའི་ནང་གི་བྱིས་པ་ཡིན་ཟེར་ན། ད་སོ་སྐྱེ་ལས་ཀྱང་སོ་སྐྱེ་རེད་ཟེར་ན། རྒྱུ་མཚན་ཆི་ཟིག་གསུང་གོ་ནི་རེད་ཟེར་ན། འཇིག་རྟེན་འདིའི་ཤེས་བྱ་ནི་མཐའ་མེད་པ་གྲངས་མེད་པ་རེད། ད་ང་ཚོས་དེའི་ནང་ནས་ཤེས་བྱའི་སྡེ་ཚན་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་རིག་པའི་གཞུང་ལུགས་འདི་འཛམ་གླིང་གི་ཤེས་རིག་སྤྱིའི་སྒྲོམ་གྱི་ནང་ནས་རིག་པའི་གཞུང་ལུགས་གཅིག་རེད་ལ། དེའི་ནང་ན་ཡང་མཐའ་ཡས་པ་ཞིག་རེད་ལ། དེའི་ནང་གི་མཐའ་ཡས་པ་ཞིག་ཡིན། མཐར་ང་ཚོའི་སར་དེ་སོང་དུས་རང་རང་གི་བསོད་ནམས་ཀྱི་གོ་སྐབས་དུ་ཤར་བའི་ཆོས་བརྒྱུད་གྲུབ་མཐའ་གཅིག་གི་ནང་ནས་སློབ་སྦྱོང་ཕྲན་བུ་ཟིག་རྒྱག་གི་ཡོད་པ་མ་གཏོགས་རྒྱག་ཐུབ་ཀྱི་ཡོད་མ་རེད་ལ། སུ་ཡིན་ན་དེ་རེད། ང་ལྟ་བུ་ཟིག་ཡིན་ན། སོ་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 གི་སློབ་སྦྱོང་བྱེད་ས་གི་ཁོར་ཡུག་དེའི་ནང་གི་ཡིག་ཆ་དང་དེའི་ནང་གི་གཞུང་ལུགས་ཀྱི་འགྲོ་སྟངས་ཕྲན་བུ་ཕྲན་བུ་ཟིག་སྦྱང་བ་ནི་རེད་མ་གཏོགས། འཇིག་རྟེན་སྤྱིའི་ཤེས་རིག་རྒྱ་ཆེན་པོ་ཟིག་ཕར་ཞོག་ད་ནང་བ་རང་གི་ནང་ནས། དེའི་ནང་ནས་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་གཞན་པ་གི་གསུང་རབ་དང་མཁས་པའི་ལུགས། སློབ་སྦྱོང་རྩ་བ་ཉིད་ནས་བྱེད་ཐུབ་ཡོད་མ་རེད། རྩ་བ་ཉིད་ནས་བྱེད་ཐུབ་ཡོད་ནི་མ། རང་རང་གི་སྔུན་ན་གང་ཟིག་འཕྲད་ཡོད་ན་དེ་ཕྲན་བུ་ཕྲན་བུ་ཟིག་སྦྱང་བ་ནི་རེད། དེ་གི་ང་ཅག་གིས་རང་ཤེས་སྐྱེ་བོ་དཀྱུས་མ་ཟིག་གི། ད་ང་འཇིག་རྟེན་ཁམས་ནས་ཧ་ལས་པ་ཟིག་ཤེས་བསམ་མཁན་ཡོད་ན། དེ་ནི་བྱིས་པའི་ནང་གི་བྱིས་པ་ཡིན་གསུངས་ནི་རེད། དངོས་གནས་དྲང་གནས་དེ་འདྲ་རེད། དེ་བྱིས་པའི་ནང་གི་བྱིས་པ་ཡིན་གསུངས་ནི་རེད། ད་རུང་སངས་རྒྱས་ཀྱིས་ཆི་ཟིག་གསུངས་ནི་རེད་ཟེར་ན། མྱི་ཟིག་གིས་སོ་སོ་རང་ཉིད་བྱིས་པ་ཡིན་པ་ངོ་ཤེས་མཁན་ཡོད་ན། ད་དེ་མཁས་པ་རེད་གསུངས་ནི་རེད། རང་ཉིད་བྱིས་པ་ཡིན་པ་ངོ་ཤེས་མཁན་ཟེར་རྒྱུ་ཆི་མོ་ཟིག་རེད་ཟེར་ན། འཇིག་རྟེན་གྱི་ཤེས་ཡོན་རྣམ་གྲངས་མཐའ་ཡས་པའི་ངང་ནས་ང་ཆེན་པོ་ཟིག་མི་ཤེས་གི་བསམ་རྒྱུ་དེ་ཤེས་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན་ཟེར་ནི་རེད། གང་ཡིན་ཟེར་ན། ད་ལྟའི་དུས་སུ་ང་ཚོ་དྲ་ཚིགས་ཀྱི་དུས་རབས་འདི་མོའི་སྐབས་ཐོག་ན་ཆ་འཕྲིན་སྣ་ཚོགས་སྣ་མང་ཤར་རྒྱུ་ཡོད་ནི་རེད་ར། ཆ་འཕྲིན་འདྲ་མི་འདྲ། གནས་ཚུལ་འདྲ་མི་འདྲ་ཙི་གེ་ཟིག་གོ་དུས་ན། ཨོ་དེ་གི་ཆེན་པོ་ཧ་ལས་པ་ཟིག་ཤེས་སྣང་སྐྱེས་ནི་ད། ཆེན་པོ་ལྕགས་ཀྱི་ཟིག་ཤེས་པའི་སྣང་བ་སྐྱེས། དེ་ནས་འཛམ་གླིང་ཤར་ནུབ་ཀྱི་རིག་པའི་གཞུང་ལུགས་གང་ཡིན་ན། སྔོན་ཆད་ཀྱི་སྐྱེས་བུ་དམ་པ་ཆེན་པོ་གང་ཡིན་ན། དེ་དག་ལ་ཚིག་མཚོན་ཚོད་མེད་དུ་བཏབ། རིག་པའི་གཞུང་ལུགས་དེ་དག་ལ་ཡང་ཅིག་ཧ་ཅང་གི་མ་གོ་བ་བྱེད་པ། དེ་འདྲའི་གི་བསམ་ཚུལ་ཡང་གང་ཟག་ལ་ལ་ཡོང་གོ་ནི་རེད་ར། སྤྱིར་འཇིག་རྟེན་གྱི་རྣམ་རྟོག་སུ་ཡིན་ན་ཡོང་སྲིད་པ་ཟིག་རེད། ཧ་ལས་པ་མེད་གི་ད། དེ་ཚོ་ཡང་སློབ་སྦྱོང་བ་ཟིག་ག་མཚོན་ན་སློབ་སྦྱོང་གི་འགལ་རྐྱེན་དུ་ཆགས། ཆགས་ནི་རེད་དུ་ཟེར་ན། སློབ་སྦྱོང་གི་འགལ་རྐྱེན་དེ་ཆི་ཟིག་ག་ཆགས་ནི་ཟེར་ན། སློབ་སྦྱོང་བ་ཟིག་ག་མཚོན་ན། འཇིག་རྟེན་གྱི་ཤེས་བྱ་གནས་ལུགས་རྒྱ་ཆེན་པོ་མདུན་ན་རང་ཉིད་ཕ་ར་ཟིག་ཡིན་པ། རང་ཉིད་ཆུང་ཆུང་ཟིག་ཡིན་པ། དེ་འདྲའི་ཟིག་ངོས་འཛིན་ཟིག་ཡོད་ན། དེ་འདྲའི་ད་དེ་ནས་སློབ་སྦྱོང་གི་ཆི་ཟིག་ནི་ཡར་རྒྱས་སུ་འགྲོ་བའི་རྐྱེན་གཙོ་བོ་ཞིག་དེ་འདྲའི་ཞིག་རེད་ར། དེས་ན་ང་ཅག་གི་ནང་པ་སངས་རྒྱས་ཀྱི་གཞུང་ལུགས་ནང་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་གི་ཐོག་མར། ད་དུས་ཚོད་ཀྱི་དབང་གིས་ཆེ་མ་ར་དེ་རྗེས་མ་ཆ་བཤད་རྒྱུ་མི་འཇོག་གི། ད་རུང་ད་ག་ནས་སློབ་ཐུན་ཡོད་གི་ར། སློབ་ཐུན་ཟེར་ན་ཆོག་གི། ད་དུས་ཚོད་ཡོད་གི། ད་གི་ད་ཡང་དག་པའི་ལྟ་བ་ཟེར་རྒྱུ་བོ་དེ་ཆོས་ཀྱི་སྡོམ་བཞིའི་ཐོག་ནས་རགས་ཙམ་རགས་ཙམ་ཟིག་ང་ཁྱེད་རྣམ་པ་ཟིག་གི་ཞུ་ཁ་ཡིན་ནི་རེད་ར། ད་གི་ད་ཆུ་ཚོད་1་འགོར་སོང་ཟིག། དེ་ནས་ཁྱེད་རྣམ་པ་དྲི་བ་ཡོད་ན་གསུངས་དང་། ཡིག་ཐོག་ནས་ཡིན་ན་འགྲིག་གི། ཡར་ཡི་གེ་བསྐུར་ན། ངག་ཐོག་ནས་ཡིན་ན་འགྲིག་གི། དེ་ནས་ཁྱེད་རྣམ་པས་གསུངས་ན། དེ་ནས་ང་ཅག་གི་ཧར་ཚུར་ར་ཁ་བརྡ་ཡིན་ན་ཆོག་གི། དགག་པ་ཡིན་ན་འགྲིག་གི། མི་འགྲིག་པ་གང་ཡང་མེད་དེ། ཀ་ཡོད་ནི་མ་རེད་ར། ང་ཅག་ཁྱོད་འདི་མིན་འདི་མིན་ཟེར་གི་དང་འདི་མིན་འདི་མིན་མི་འགྲིག་གི་ཟེར་ནོ་གསུང་རྒྱུ་ཡོད་ན་སྣང་དག་ཁྱོན་ནས་མེད། ལྷོད་ལྷོད་ཡིན་ན་གསུངས་ན་འགྲིག་ནི་རེད་ཟེར། དེ་ཙམ་ཡིན། རབ་བྱུང་བ་ནང་འདི་གི་ད་ནི་ནང་པ་སངས་རྒྱས་པའི་གསུང་རབ་འདི་བཞུགས་ཡོད་ཀྱི་རེད་ལ། ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ནས་ད་གསུང་རབ་ཁ་ཤས་ཀྱིས་མི་ཚེ་གི་འཚོ་བ་དང་འཚོ་གནས་དང་འཚོ་གནས་དགོས་མཁོ་དང་འབྲེལ་བ་ཡོད་གི་སྟེ། ཁ་ཤས་ད་ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ནས་མཚན་ཉིད་རིག་པའི་ཕྱོགས་ནས་ད་མི་ཚེ་གི་འཚོ་གནས་དགོས་མཁོ་དེ་དང་ཕལ་ཆེར་ད་ཁ་ཐག་རིང་པོ་ར་ཞིག་དེ་འདྲ་གི་ནང་ལ་འགྱོ་སྲིད། དེ་ནས་དཔེར་ན་ཚད་མ་རྣམ་འགྲེལ་གྱི་ནང་ནས་ད་ཤིང་བཟང་བསྟོད་པ་ལྟར་ད་དེ་འདྲ་ཞིག་བྱུང་ན་དེ་དགོས་ཐོག་ལ། ད་འདི་ཤིང་བཟང་བསྟོད་པ་འདིའི་གཞུང་ཚད་དེ་ག་ནང་ཚན་དེ་ག་ངའི་མི་ཚེ་དང་འབྲེལ་བ་ཅན་ལ། ངའི་མི་ཚེ་དང་ད་ངའི་མི་ཚེ་དགོས་མཁོ་དང་ཕན་ཚུན་འབྲེལ་བ་ཅན་ལ། ད་དེ་འདྲའི་གི་སེམས་བྱུང་དེ་ཡོང་ད། དེའི་སེམས་བྱུང་དེ་ལ་ད་སྡུག་བསྔལ་སྐྱེ་འདི་བཟུང་། ཤང་ཙི་དོག་ཨ་ཙི། ཨོ་ལགས་སོ་ལགས་སོ། ཨོ་རེད་རེད། ངས་གོ་སོང་གོ་སོང་། ཡ་ད་རགས་ཙམ་ཅིག་གོ་སོང་། ཚད་མ་རྣམ་འགྲེལ་ནང་ནས་དཔེ་ལེན་རྒྱུ་དེ་ཤིང་འཛིན་དོག་ག་ར། ཤིང་འཛིན་དོག་ག་ར། ཨོ་རེད་རེད་རེད། ལགས་སོ་ད། ནང་པའི་གསུང་རབ་ཀྱི་ནང་དུ་མི་ཚེ་འདི་གི་འཚོ་གནས་དང་འབྲེལ་བའི་སྐོར་དང་། མི་ཚེ་འདིའི་འཚོ་གནས་དང་ཁ་ཐག་རིང་བའི་སྐོར། དེ་འདྲ་གཉིས་ཡོད་གི་ཟེར་རེད། ཨོ་ལགས་སོ་ལགས་སོ། ད་གོ་སོང་། ད་སྤྱིར་ན། འཚོ་གནས་དང་འབྲེལ་བ་ཡིན་ན་དགོས་མཁོ་ཡོད་པ་ཞིག་དང་། འཚོ་གནས་དང་འབྲེལ་བ་མེད་ན་དགོས་མཁོ་མེད་པ་ཞིག། དེ་འདྲའི་གི་ལྟ་བ་དེ་མ་གཞི་ནས་ཐོག་མར་ལྟ་ཚུལ་ཁོ་རང་ལ་དྲི་བ་ཞིག་རེད་ཟེར། ངའི་བསམ་ཚུལ་ལ། དེའི་དྲི་བ་དེ་གང་ནས་ཡོང་དགོས་གི་ཟེར་ན། ཐོག་མར་ཆི་ཟིག་གི་མྱིང་འཚོ་གནས་ཟེར་ནི་རེད། ཆི་ཟིག་གི་མྱིང་འཚོ་གནས་ལ་དགོས་མཁོ་ཡོད་པ་ཟེར་ནི་རེད། དཔེར་ན་བཟའ་འཐུང་གོན། ང་ཚོའི་བཟའ་བཏུང་རྩོལ་སྒྲུབ། ད་བཟའ་རྒྱུ་འཐུང་རྒྱུ་གི་ཐད་ཀར་ནས་འབྲེལ་བ་ཡོད་པ། འདི་ལ་ཕན་པ་ཡོད་ན་འཚོ་གནས་ལ་ཕན་པ་ཡོད་པ་དང་། འདི་ལ་ཕན་པ་མེད་ན་འཚོ་གནས་ལ་ཕན་པ་མེད་པ། དེ་འདྲ་ཞིག་གི་དོན་དུ་གལ་སྲིད་གང་ཟག་ཁ་ཤས་ཟིག་གིས་འགྲེལ་རྒྱག་རྒྱུ་ཡིན་ན། དེ་འབྲེལ་བ་དེ་ཅུང་ཟད་ཆ་མ་ཚང་བའི་འབྲེལ་བ་རེད་བསམ་གི། ངའི་ལྟ་ཚུལ་ལ། གང་ཡིན་ཟེར་ན་ང་ཚོ་མྱི་དེ་དུད་འགྲོ་དང་མི་འདྲ་བའི་མཐོ་རིམ་སྲོག་ཆགས་རེད། དུད་འགྲོ་དང་མི་འདྲ་བའི་མཐོ་རིམ་སྲོག་ཆགས་ཡིན་དུས་ན། དུད་འགྲོ་གི་འཚོ་གནས་ཀྱི་རྩ་དོན། དུད་འགྲོ་གི་འཚོ་གནས་ཀྱི་གོ་རིམ། དུད་འགྲོ་གི་འཚོ་གནས་ཀྱི་ངོ་བོ་དང་མི་ཡི་འཚོ་གནས་ཀྱི་ངོ་བོ་འདྲ་གི་ཡོད་མ་རེད་ར། མི་ཡི་འཚོ་གནས་ལ་བཟའ་བཏུང་རྩོལ་སྒྲུབ་དང་ཁ་རྒྱབ་ལྟོ་གོས་ཀྱི་རྒྱགས་པ་ཙམ་གྱིས་མི་ཚད་ནས། འགྲོ་བ་མི་ལ་དཔལ་ཡོན་ཟེར་རྒྱུ་ཟིག་དགོས་གི་འདུག། དཔལ་ཡོན་ཟེར་གི་འདུག་རྒྱུ་དེ་བཤད་ཁྱེར་འོང་དུས་ན། དེ་ཁ་རྒྱབ་ལྟོ་གོས་དང་ཟས་གོས་ལས་རིམ་པ་ལས་བརྒལ་བའི་གི་ལོངས་སྤྱོད་ཅིག་རེད། རིམ་པ་ལས་བརྒལ་བའི་ལོངས་སྤྱོད་དེ་ལ་རོལ་དགོས་དུས་ན། ངེས་པར་དུ་རིག་གཞུང་ཟིག་ཡིན་ན་ད་ལྟ་སྦྱངས་བཞག་དུས་ལམ་སང་སོང་ན་ལས་ཀ་ཟིག་རག་ནི་ད། ད་ལྟ་ད་ ཟ་རྒྱུ་འཐུང་རྒྱུ་ཟིག་གི་དོན་དག་ཐག་ཆོད་མི་ཆོད་དང་དེ་འདྲའི་གི་གནད་འགག་ཞིག་མ་རེད། དཔེར་ན། དཔེར་ན་ཚན་རིག་འདྲ་བོ་ཟིག་ཆ་བཞག་ན། ང་རང་ཚོའི་བསམ་པའི་ནང་ལ་ཚན་རིག་ཚན་རིག་ཟེར་དུས་ན་འཕྲུལ་ཆས་དང་ལག་རྩལ་དེ་ཤར་གི་ཡོད་ནི་རེད། དངོས་གནས་བཤད་ན་ལག་རྩལ་དང་ཚན་རིག་གཉིས་ཀ་ཁ་ཁ་རེད། ཚན་རིག་དང་ལག་རྩལ་གཉིས་ཀ་ཁ་ཁ་སོ་སོ་རེད་ར། ཁོ་གཉིས་བར་ལ་འབྲེལ་བ་ཡོད་ནི་རེད་ད། དེང་སང་གི་ལག་རྩལ་གི་གསར་གཏོད་མང་ཆེ་བ་ཟིག་ཚན་རིག་གི་གནས་ལུགས་ལ་བརྟེན་ནས་བྱུང་བ་རེད། དེ་རེད་མ་གཏོགས་ལག་རྩལ་ཁོ་རང་ཚན་རིག་རྩ་བ་ཉིད་ནས་མ་རེད། དཔེ་འཇོག་པ་ཡིན་ན་ཚན་རིག་གི་ཨ་ཡིན་སི་ཊན་ལྟ་བུ་དང་ཉིའུ་ཏོན་ལྟ་བུ་དེ་ཚོས་ཅ་ལག་གང་གསར་གཏོད་བྱས་ཡོད་མ་རེད། ད་ངེས་པ་དོན་གྱི་ཚན་རིག་པ་ཁོ་ཚོ་རེད། ཨེ་ཏི་སན་ལ་སོགས་པ་དེ་ཚོས་ཅ་ལག་ཤིན་ཏུ་མང་བོ་གསར་གཏོད་བྱས་ཡོད་རེད་དེ། དེ་ཚོ་ཚན་རིག་ལག་རྩལ་གྱི་ནང་ནས་ཕྱིར་རྒྱུ་ཡོང་མཁན་མ་གཏོགས། ཚན་རིག་རང་གི་ཐོག་ནས་ཁོ་ཚོས་གཏན་ལ་ཕབ་པའི་གི་ཚན་རིག་གི་རྣམ་གཞག་གསར་བ་མེད་དུས། ཚན་རིག་པ་ཆེན་པོ་རང་ལ་བརྩི་མི་བརྩི་དེ་ནི་ཕལ་ཆེར་བརྩི་ཁག་པོ་རེད། དེ་སོང་ན་ང་ཚོས་འདི་ཟིག་བལྟས་བསྡད་ན། དཔེར་ན་ཨ་ཡིན་སི་ཊན་གི་མ་རེད། ཉིའུ་ཏོན་གི་ཁྲིམས་གསུམ། ཨོ་ད་གཟུགས་ཅན་གྱི་དངོས་པོའི་གནས་ལུགས་འདི་འདྲ་ཞིག་རེད་ཟེར་ནས་ཁོ་རང་གི་གཏན་ཁྲིམས་གསུམ་གཏན་ལ་ཕབ་པ་རེད་ར། ཉིའུ་ཏོན་གི་定律ཟེར་ནས་འདི་མོ་གསུམ་གཏན་ལ་ཕབ་པ་དེ་ཚོ་ཧ་ར་བལྟས་ན་འཚོ་གནས་ལ་གང་འབྲེལ་བ་མེད་པ་རེད། ཁོ་སྟོང་ཆེན་མོའི་འཇིག་རྟེན་གྱི་ཁམས་ཀྱི་ཆགས་ཚུལ་ཟིག་བཤད་གོ་ནི། འཇིག་རྟེན་གྱི་ཁམས་འདི་ཆི་ཟིག་ཆགས་གོ་གི། གཟའ་སྐར་གྱི་འཁོར་སྐྱོད། དེ་བཞིན་དུ་དངོས་པོ་ཕན་ཚུན་གྱི་བར་གྱི་འགུལ་སྐྱོད་ཀྱི་གནས་སྟངས་ཆི་འདྲ་ཟིག་རེད། དེ་འདྲའི་ལ་དཔྱད་པ་བཏང་བ་དེ་ང་ཚོ་འདི་རིགས་བལྟས་བསྡད་ན་འཚོ་གནས་ལ་གང་འབྲེལ་བ་མེད་པའི་གནད་དོན་ཟིག་རེད། རེད་དེ། དེ་འདྲའི་གི་གང་འབྲེལ་བ་མེད་པ་ལྟ་བུའི་གནས་ལུགས་དག་གཏན་ལ་ཕབ་པ་དེ་དོན་དམ་པའི་དེ་ལས་བྱུང་ནས་འགྲོ་བ་མིའི་ཤེས་རིག་དང་མདུན་དུ་གོམ་པ་ཆེན་པོ་སྤོས་སོང་ནི་རེད། དེ་ནས་དེ་སོང་ན་འབྲེལ་བ་ཡོད་མེད་ཟེར་རྒྱུ་དེ་བརྒྱུད་པའི་འབྲེལ་བ་ཡོད་མེད་དང་ཐད་ཀ་གི་འབྲེལ་བ་ཡོད་མེད་མང་བོ་བལྟས་དུས་ན། ང་ཚོ་འགྲོ་བ་མིའི་དཔལ་ཡོན་ཟེར་རྒྱུ་དེ་ལོངས་སྤྱོད་བྱེད་རྒྱུ་ཡིན་དུས། དཔལ་ཡོན་གྱི་ནང་ནས་ཧ་ར་བལྟས་བསྡད་ན་འཚོ་གནས་ལ་འབྲེལ་བ་གང་མེད་པ་ལྟ་བུ། སྙིང་བོ་གང་མེད་པ་ལྟ་བུའི་ཤེས་རིག་དེ་དག་ནི་དོན་དམ་པའི་ཤེས་རིག་རེད། དོན་དམ་པའི་ཤེས་རིག་ཆེ་པོ་རེད། དེ་ནི་ལྟ་ཚུལ་ཡིན་ཟེར། དཔེར་ན་ནུབ་ཕྱོགས་ཀྱི་མཚན་ཉིད་རིག་པའི་མཁན་གྱི་གཅིག་དང་ཐ་དད་ཀྱི་གནས་ལུགས། འགལ་འབྲེལ་གྱི་གནས་ལུགས་ལ་སོགས་པ་དེ་དག་ཐད་ཀ་ཐད་ཀ་ནས་བལྟས་ན་སྙིང་བོ་གང་མེད་ནི་ལྟ་བ། དེ་འདྲ་ཟིག་ཆགས་བསྡད་ཡོད་ནི་རེད། རེད་དེ་རྒྱ་སྐད་ཆ་ཟིག་ག་无用之大用ཟེར་གྱི་བཟོ་ནི་རེད། ཧ་ར་བལྟས་ན་བེད་སྤྱོད་མེད་ནི་འདྲ་འདྲ་ནི་དོན་དམ་པའི་བེད་སྤྱོད་ཡོད་པའི་རིག་གཞུང་དེ་འདྲ་ཡིན་སྲིད་ཀྱི་རེད། དཔེ་དེ་བཞིན་དུ་ཚད་མ་རྣམ་འགྲེལ་གྱི་ནང་ནས་ཤིང་འཛིན་རྟོག་པ་ལྟ་བུ་ཟིག་ཡིན་ན། ད་ཆི་ཟིག་དགོས་ནི་རེད་གོ། ཤིན་ཏུ་ངས་བལྟས་ན་ང་ཚོའི་གལ་ཆེན་པོ་གི་གཞུང་ལུགས་ཟིག་རེད། དེ་ཡིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། སྤྱིར་བཏང་ང་ཚོའི་ལྷན་སྐྱེས་ཀྱི་བློ་འདི་ལ་རྟོག་པ་དང་རྟོག་མེད་གཉིས་སུ་ཕྱེ་བ་དེ་ནང་པའི་གཞུང་གི་ཐུན་མོང་མ་ཡིན་པའི་འགྲོ་ལུགས་ཟིག་ཕལ་ཆེར་ཨེ་ཡིན་ན་བསམ་གྱི་ནི་འདྲ། ད་ནང་པའི་གཞུང་ཟེར་ན་བཤད་ཁག་པོ་རེད། ད་རྒྱ་གར་གྱི་ཕྱི་རོལ་པ་དེ་ཚོ་ག་རེ་འདོད་ཀྱི་ཡོད་ན་མེད་ན། གང་ལྟར་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་གི་མཚན་ཉིད་རིག་པའི་ནང་ན། ད་ངས་ཆ་ཤས་ཕྲན་བུ་ཕྲན་བུ་ཟིག་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་ཆུ་ཡི་ཐིགས་པ་ཙམ་ཡང་མ་རེད། ད་དེ་འདྲའི་ཟིག་གྷི་རིག་གི་མཚན་ཉིད་རིག་པ་དེ་ཚོ་ལ་སློབ་སྦྱོང་ཕྲན་བུ་ཕྲན་བུ། སློབ་ཁྲིད་འགའ་ཞིག་ཐོབ་ཡོད་ནི་རེད་དེ། རྟོག་པ་དང་རྟོག་མེད་དོན་གཅིག་རྟོག་པ་དང་རྟོག་མེད་ཀྱི་དབྱེ་བ་དེ་ཧ་ལམ། ཧ་ལམ་ད་མ་མཐོང་བ་འདྲ་བོ་ཟིག་རེད་ར། དེ་སོང་ན་རྟོག་པ་དང་རྟོག་མེད་ཀྱི་དབྱེ་བ་ཟིག་མ་ཕྱེ་ན། ང་ཚོའི་ཤེས་བྱ་ཡུལ་འཇལ་སྟངས་ཀྱི་ཐོག་ནས་རྣམ་གཞག་ཆེན་པོ་ཟིག་གི་སྟེང་ནས་གནད་མི་འཕྲོད་གི་ར། ཁོ་ཚོའི་ལུགས་ཡིན་ན་认识论ཟེར་ནི་བཟོ་ནི་རེད། ཡུལ་འཇལ་སྟངས་ཀྱི་རིགས་པའི་གཞུང་ལུགས། ཡུལ་འཇལ་སྟངས་ཀྱི་རིགས་པའི་གཞུང་ལུགས་བཤད་ཁྱེར་འོང་དུས་ན། དེའི་ནང་ནས་དབང་པོའི་སྒོ་ནས་འཇུག་པ་དང་དོན་སྤྱིའི་སྒོ་ནས་འཇུག་པ་གི་རྟོག་པ་དང་རྟོག་མེད་ཀྱི་དབྱེ་བ་དེ་ང་ཚོ་ནང་བཞིན་གྱི་དེ་འདྲའི་གི་གསལ་བོ་ཆེ་པོ་མེད་གི་བསམ་གི། དེ་སོང་ན་ང་ཚོའི་ནང་པའི་གཞུང་ལུགས་ཀྱི་ནང་ནས་སྒྲ་རྟོག་ལ་དབྱེ་བ་གཉིས། རྟོག་པ་དང་རྟོག་མེད་ཀྱི་དབྱེ་བ་ཕྱེ་བ་དང་། རྟོག་པ་དང་སྒྲ་ཡི་འབྲེལ་བ་དེ་ཐུན་མོང་སྒྲ་རྟོག་གཉིས་ཀ་སྣ་གཅིག་ལ་འབབ་པ་དེ། ད་ཤིང་འཛིན་རྟོག་པ་དང་བརྡ་ཡུལ་སོགས་ནས་གཏན་ལ་འབབ་དགོས་ནི་རེད་ར། དེའི་ནང་ནས་དཔེར་ན་སྒྲ་རྟོག་གཉིས་ཀ་ལྷན་ཅིག་དང་གནད་ལ་འབབ་པ་ལྟ་བུ་ཟིག་ཡིན་ཁ་ཡིན་ན། དེ་འདྲའི་གསུང་མཁན་ཡོད་གི། ད་དེ་100%ཡང་དག་པ་ཡིན་མིན་ངས་མི་ཤེས་ར། མཁས་པ་ལ་ལས་དེ་འདྲའི་གསུང་གི། དེ་བདེན་མི་བདེན་ཁྱེད་རྣམ་པས་ག་ལེར་རྩད་བཅད་ན་ཆོག་ནི་རེད། འཛམ་གླིང་འདི་གི་སྐད་བརྡ་རིག་པའི་དབང་དུ་བྱས་ན། སྒྲ་དང་རྟོག་པ་གཉིས་ཀ་སྣ་གཅིག་ག་འབབ་ནི་རེད་ཟེར་ནས་ཐོག་མར་གསུང་མཁན་སློབ་དཔོན་ཕྱོགས་གླང་རེད་ཟེར་གི། ནུབ་ཕྱོགས་ཀྱི་རིག་གཞུང་གི་ནང་ནས་སྒྲ་རྟོག་གཉིས་ཀ་སྣ་གཅིག་ག་འབབ་ནི་ད་དེང་རབས་ཀྱི་སྐད་བརྡ་རིག་པའི་རྣམ་གཞག་གསར་བ་འདོན་མཁན་ནི་སུའུ་ཤི་ཡར་ཟེར་གོ་ནི་རེད། འཇར་མན་གི། རེད། ད་འཇར་མན་གི་སུའུ་ཤི་ཡར་དེ་ལེགས་སྦྱར་གྱི་གཞུང་ལུགས་ལ་སྦྱང་མཁན་ཟིག་རེད། ཁོས་ལེགས་སྦྱར་གྱི་ནང་ནས་སྒྲ་གི་སྐོར་གྱི་སྒྲ་རིག་པའི་བློ་སྐྱེད་མང་བོ་བླངས་ཁྱེར་འོང་ཟིག་དེའི་ཁུངས་ཡར་ར་དེད་དུས་ན་རྒྱ་གར་གྱི་རིག་གཞུང་གི་ནང་ང་གཏུགས་དུས་སྒྲ་རྟོག་གཉིས་ཀ་སྣ་གཅིག་སྒྲ་རྟོག་གཉིས་ཀ་ཡུལ་ལ་འཇུག་ཚུལ་མཚུངས་པ་རེད་ཟེར་ཐོག་མར་གསུང་མཁན་དེ་སློབ་དཔོན་ཕྱོགས་གླང་རེད། དེ་སོང་ན་ད་སྒྲ་རྟོག་གཉིས་ཀ་སྣ་གཅིག་ལ་འབབ་པ་དེ་ང་ཚོའི་བརྡ་ཡུལ་དང་ཤིང་འཛིན་རྟོག་པ་དང་སེལ་འཇུག་སྒྲུབ་འཇུག་སོགས་དང་གཏན་ལ་འབབ་གི་ཡོད་དུས། ད་དེ་དེ་འདྲའི་གི་གལ་ཆེན་པོ་ཞིག་རེད། དེ་བཞིན་དུ། ད་རྟོག་པ་དོན་སྤྱིའི་དབང་དུ་དོན་སྤྱིའི་རྗེས་སུ་འཇུག་པའི་བློ་དང་དབང་པོའི་རྗེས་སུ་འཇུག་པའི་བློ་འདི་གཉིས་ཀྱི་དབྱེ་བ་ཕྱེ་རྒྱུ་དེ་ང་ཚོའི་སློབ་གསོ་གི་ཁྱབ་ཁོངས་རྣམ་གཞག་གང་དང་གང་གི་ནང་ནས་ཡིན་ན་ཤིན་ཏུ་གལ་ཆེན་པོ་རེད་ཟེར་བ། ད་ཕྱི་རོལ་སྐབས་དེ་དུས་ཀྱི་དེའི་རྩོད་པའི་དབང་དུ་བྱས་ན། ད་ཕྱི་རོལ་མཁས་པ་མང་བོ་ཟིག་གིས་དབང་པོ་ཡུལ་ལ་འཇུག་ཚུལ་དང་རྟོག་པ་ཡུལ་ལ་འཇུག་ཚུལ་ལ་ཤན་མ་ཕྱེ་བ་རྟོག་པ་སྒྲུབ་འཇུག་ཏུ་འདོད་པ་དང་། ཐ་ན་རང་སྡེ་བྱེ་བྲག་སྨྲ་བའི་ནང་ནས་ཡང་རྟོག་པ་སྒྲུབ་འཇུག་ཏུ་འདོད་མཁན་བྱུང་ནི་རེད་ར། དེའི་རྗེས་སུ་སློབ་དཔོན་ཆོས་གྲགས་ཡབ་སྲས་ཀྱིས་དེ་དག་བཀག་ནས་རྟོག་པ་རྩ་བ་ཉིད་ནས་སྒྲུབ་འཇུག་མེད་གི། རྟོག་པ་སེལ་འཇུག་རེད་ཟེར། རྟོག་པ་ཟེར་རྒྱུ་དེ་དོན་སྤྱིའི་སྒོ་ནས་འཇུག་རྒྱུ་རེད། ངོ་བོ་དབང་པོ་རྣམས་ནི་མངོན་སུམ་དུ་ཐད་ཀར་འཇུག་རྒྱུ་རེད་ཟེར་ནོ་རྣམ་གཞག་དེ་ཚོ་ད་ང་ཚོའི་ཤེས་བྱ་ནུས་པའི་རིག་པའི་གནས་གང་ལ་འཇུག་ན་བློ་སྒོ་ཕྱེ་འཇོག་ཅན་ཡིན་འདུག་ན། དེ་ང་ཚོའི་དོན་དག་བླང་དོར་གང་ལ་དཔྱད་པ་བཏང་ན་ཤིན་ཏུ་གལ་ཆེན་པོ་ཟིན་འདུག་ཐད་ཀ་ནས་མི་ཚེ་འདིའི་ནང་གི་བླང་དོར་དང་འབྲེལ་བ་ཡོད་པ། མི་ཚེ་འདིའི་འཚོ་གནས་དང་འབྲེལ་བ་ཡོད་པ། དེ་འདྲ་ཟིག་མཐོང་གི་ཡོད། དེ་ཙམ་ཡིན། ཐོག་མ་རྒན་རིན་པོ་ཆེ་གིས་ལེ་བར་བརྒྱ་ཕྲག་མང་པོ་བརྒལ་ནས་ང་ཚོ་ས་ཁུལ་ལུང་ཁུག་འདི་འདྲ་ཅིག་ཕེབས་འོང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ང་དྲི་བ་ཅིག་ཡོད་པ་དེ་ག་འདྲ་རེད་ཟེར་ན། རྒན་ཉིད་ཞིག་གིས་ཐོག་མ་གྲྭ་བའི་མི་ཚེ་གི་ཁ་ཕྱོགས་ལེན་པ་ཞེས་པའི་བརྗོད་གཞི་དེའི་ཐོག་ནས་གསུང་བཤད་གནང་བ་རེད། དེ་འདྲ་ཡིན་དུས་ངས་གྲྭ་བ་དེ་དང་བླ་མ་དེ་ཚོ་གི་འབྲེལ་ཡོད་ཀྱི་ཐོག་ནས་དྲི་བ་ཅིག་དྲི་ཡི་འདུག་དྲི་བ་དེ་གང་རེད་ཟེར་ན། ད་ང་ཚོ་དེང་སང་གི་གྲྭ་བ་བླ་མ་དེ་ཚོ་གི་འཇིག་རྟེན་ཤེས་ཡོན་གྱི་ཐོག་ནས་འཚོ་བ་ཡར་རྒྱས་ཀྱི་འགྲོ་ཕྱིར་གྱི་ཐོག་ནས་གི་ལག་པ་བསྲིངས་ཡང་ན་དེ་ལ་ཇུས་གཏོགས་བྱས་ན་འགྲིག་གི་རེད་ཟེར་ཡ་དེ་དང་། ཡང་ན་ཅིག་ང་ཚོ་གི་ཅིག་གྲྭ་བ་བླ་མ་དེ་ཚོ་གི་འཇིག་རྟེན་ཤེས་ཡོན་གྱི་ལས་ཀ་ལས་ཀྱི། ཡང་ན་འཇིག་རྟེན་ཤེས་ཡོན་གྱི་དེའི་ཐོག་ནས་མ་པ་ནས་གི་ལས་ཀ་ལས་ཡ་དང་། འཇིག་རྟེན་ཤེས་ཡོན་གྱི་མི་ཚེ་ཕལ་བ་གི་ལས་ཀ་ལས་སྟངས་དང་འཚོ་སྒྲུབ་བྱེད་བྱེད་ཀྱི་ལས་ཀ་ལས་ན་འགྲིག་གི་རེད་ཟེར་དྲི་བ་དེ་འདྲ་ཅིག་འདུག་ལགས། ལགས་སོ་ལགས་སོ། ད་དེ་དྲི་བ་དེ་ཤིན་ཏུ་ག་རེ་ཟེར་དགོས་རེད་བ་ད། རྙོག་དྲ་ཆེན་པོ་དང་། དེ་ནས་ཚིག་ཐུང་ཐུང་ཟིག་གི་ངང་ནས་འགྲེལ་བཤད་རྒྱག་མ་ཤེས་པ་འདྲ་བོ། དེ་འདྲ་ཞིག་རེད། དེ་ནས་ད་ང་འདྲ་བོ་ཅིག་ཡིན་ན། ཐོག་མར་2007་གི་ལོ། ང་དཔེ་ཆ་ཟིག་ང་ཚོ་སུ་རེད་ཟེར་རྒྱུ་ཟིག་བྲིས་ནི་རེད་ར། དེའི་སྐབས་སུ་ངས་ཆོས་སྲིད་ཐ་དད་བྱེད་དགོས་ནི་རེད་ཟེར་དེ་འདྲའི་གི་ལྟ་ཚུལ་ཟིག་བཏོན་པ་རེད་ར། དེ་འདྲའི་གི་ལྟ་ཚུལ་བཏོན་ནས་དེ་ལ་སྒྲུབ་བྱེད་དང་བསམ་ཚུལ་མང་བོ་ཟིག་དེ་སྐབས་བྲིས་ཡོད་ནི་རེད། ད་ལྟ་འདི་རིགས་ད་ལོ་བཅུ་ཁ་ཟིག་འགོར་བའི་རྗེས་སུ་རང་གི་གང་ལ་གང་འཚམ་གི་དེའི་རྗེས་སུ་ད་ཆེན་པོ་ད་ཤེས་གི་མ་རེད། ད་དེའི་རྗེས་སུ་སློབ་སྦྱོང་ཟིག་གང་ལ་གང་འཚམ་ཟིག་བྱས་ནས་རྗེས་སུ་ཕྱིར་ར་ཡང་བསྐྱར་ཅིག་བལྟས་དུས་ན། སྐབས་དེ་དུས་ཀྱི་ལྟ་ཚུལ་དེ་ཆ་མ་ཚང་བ། ཧ་མ་གོ་བ། དེ་འདྲའི་གི་མང་པོ་ཟིག་མཐོང་གི་འདུག་དེ་རྒྱུ་མཚན་གང་ནས་ཡོང་ནི་ཡིན་ཟེར་ན། སྤྱིར་བཏང་གི་ཆོས་སྲིད་ཐ་དད་ཟེར་རྒྱུ། ཆོས་སྲིད་ཐ་དད་བྱེད་དགོས་རེད། ཆོས་འཇིག་རྟེན་ཁ་ཁ་བྱེད་དགོས་ནི་རེད། དེའི་གི་སྐད་ཆ་དེ་ང་ཚོ་བོད་གཅིག་པོ་ནས་ཡོང་ནི་མ་ཡིན་པ། འཇིག་རྟེན་སྤྱི་གི་ཐོག་ནས་བལྟས་ན་ཐོག་མར་ཆོས་སྲིད་ཐ་དད་དང་ཆོས་སྲིད་ཟུང་འབྲེལ་ཟེར་རྒྱུ་གི་སྐད་ཆ་འདི་ནུབ་ཕྱོགས་ནས་ཡོང་ནི་ཟིག་རེད། ནུབ་ཕྱོགས་ནས་ཡོང་དུས་ནུབ་ཕྱོགས་ཁོ་ཚོ་ནས་གང་ནས་ཡོང་ནི་རེད་ཟེར་ན། ཁོ་ཚོ་གི་ཆོས་སྲིད་ཐ་དད་ཟེར་རྒྱུ་དེ་ཆོས་ཚོགས་ཀྱི་དབང་ཆ་དང་སྲིད་གཞུང་གི་དབང་ཆ་གཉིས་ཀ་ཐ་དད་བྱེད་རྒྱུའི་སྟེང་ནས་ཡོང་ནི་རེད། དང་པོ་ང་ཚོ་བོད་པ་ནང་བཞིན་གྱི་ཁོ་ཚོའི་ས་ནས་ཡང་ཆོས་ཚོགས་དེ་ཚོས་ཆབ་སྲིད་ཀྱི་དབང་ཆ་ཆ་ཚང་བཟུང་། ཁྲིམས་ཀྱི་དབང་ཆ་ཆ་ཚང་ཆོས་ཚོགས་དེ་ཚོས་བཟུང་། དེ་འདྲ་བྱས་པ་རེད། དེ་ནས་བར་ཟིག་ནས་ཁོ་ཚོའི་ཆོས་ཚོགས་ཀྱི་ནང་གི་ནུབ་ཕྱོགས་ཡེ་ཤུ་གི་ནང་གི་བླ་མ་ཆེན་པོ་དེ་ཚོའི་དབང་ཆ་དེ་རྒྱལ་པོ་ལས་ཀྱང་གོང་དུ་ཡོང་ནི་དང་། རྒྱལ་པོའི་དབང་ཆ་ལས་ཀྱང་གོང་དུ་ཕྱིན་པ་དེ་འདྲ་བྱུང་ནི་རེད། དེ་ནས་ཆོས་ཚོགས་ཀྱི་དབང་ཆ་ཐམས་ཅད་པོ། ཆབ་སྲིད་ཀྱི་དབང་ཆ་ཐམས་ཅད་ཆོས་ཚོགས་ཀྱིས་བཟུང་དུས་ན། དེ་ནས་སྤྱི་ཚོགས་དེ་ལ་དཀའ་ངལ་དང་གནད་དོན་མང་བོ་ཟིག་བྱུང་ཁྱེར་ཡོང་ནི་རེད། གྲ་མ་འགྲིག་པ་མང་བོ་ཟིག་བྱུང་ཁྱེར་ཡོང་དུས་ན། དེ་ནས་ཁོང་ཚོའི་མཁས་པ་ཐམས་ཅད་ཀྱིས་རྙེད་པའི་ལམ་དེ་ཆོས་སྲིད་ཐ་དད་བྱེད་དགོས་ནི་རེད། ཆོས་སྲིད་ཐ་དད་བྱས་ན་ཐ་དད་བྱེད་སྟངས་གང་རེད་ཟེར་ན། ཆོས་ཚོགས་ཀྱི་དབང་ཆ་དང་རྒྱལ་པོའི་དབང་ཆ་ཁ་ཁ་བྱེད་དགོས་ནི་རེད། ཆོས་ཚོགས་ཀྱི་དབང་ཆ་དང་རྒྱལ་པོའི་དབང་ཆ་ཁ་ཁ་ཟེར་ནོ་དོན་གང་རེད་ཟེར་ན། དཔེར་ན་མྱི་བཙོན་ཁང་ང་བསྡུ་རྒྱུ། མྱི་ཆད་པ་གཅོད་རྒྱུ་ལ་སོགས་པ་དེ་ཡོངས་སུ་རྫོགས་པ་དེ་འདྲའི་གི་དབང་ཆ་དེ་ཆོས་ཚོགས་ཀྱིས་འཛིན་རིགས་པ་མ་རེད། དེ་འདྲའི་གི་དབང་ཆ་དེ་སྤྱིར་བཏང་གི་ཁྱིམ་པ་དཀྱུས་མའི་དབང་ཆ་ཟིག་རེད། དེ་རྒྱལ་པོས་ངེས་པར་དུ་འཛིན་དགོས་པ་རེད། དེ་ནས་སུ་བླ་མ་ཚད་ལྡན་ཡིན་མིན་དང་། སུ་ཆོས་རྣམ་དག་ཡིན་མིན་དང་། འཇིག་རྟེན་བྱེད་པ་པོ་ཡོད་མེད་ལ་སོགས་པ་དེ་རྒྱལ་པོ་ལ་ཆོད་དོ་ཡོད་མ་རེད། དེ་ཆོས་ཚོགས་ཁོ་རང་གི་ནང་གི་གནས་སྟངས་ཤིག་ཡིན་དུས་རྒྱལ་པོ་དེ་ལ་ལག་འཆང་རྒྱུའི་ཐོབ་ཐང་ཡོད་ནི་མ་རེད། ཆོས་གང་འདྲ་ཞིག་བསྒྲུབས་ན་ཐར་ལམ་ཐོབ་མི་ཐོབ་དང་། ཆོས་གང་འདྲ་ཞིག་བསྒྲུབས་ན་ལྷ་ཡུལ་ལ་སྐྱེ་མི་སྐྱེ་ལ་སོགས་པ་དེ་ཚོ་ཆོས་ཚོགས་ཀྱི་ཆོས་ཀྱི་ཁྱབ་ཁོངས་ལ་ཡོད་པ་ཟིན་དུས་རྒྱལ་པོ་དེ་ལ་ཆོད་དོ་ཡོད་མ་རེད། ད་དེ་འདྲའི་ཟིག་གི་སྒྲོམ་གྱི་ཐོག་ནས་ཁོང་ཚོས་རྒྱལ་པོའི་དབང་ཆ་དང་ཆོས་ཚོགས་ཀྱི་དབང་ཆ་དེ་ཁ་ཁ་བྱས་པ་ཞིག་རེད། དེ་ཡིན་དུས་ན་འཇིག་རྟེན་འདིའི་གི་འཛམ་གླིང་སྤྱི་གི་དཔལ་ཡོན་གྱི་སྒྲོམ་གྱི་ནང་ནས་བལྟས་ན། དགེ་འདུན་པའི་སྡེ་དེ་སྲིད་ཀྱི་དབང་ཆ་ནང་ལ། སྲིད་ཀྱི་དབང་ཆ་ཞིག་ད་སྲིད་ཀྱི་དབང་ཆ་ནང་དུ་མི་འཇུག་པ་དང་། སྲིད་ཀྱི་དབང་ཆ་མ་བཟུང་ན་ཡག་པ་དེ་འཛམ་གླིང་སྤྱི་གི་ཤེས་རིག་གི་སྒྲོམ་རེད། དེ་མ་གཏོགས་དེ་ལས་གཞན་དུ་ད་རིག་གཞུང་གི་སྟེང་ནས་ཡིན་ན། ཆི་ཟིག་རིག་གཞུང་ལ་སོགས་པ་ཐམས་ཅད་ཀྱི་ཐོག་ནས་དེ་ནས་གྲྭ་བ་ཟེར་རྒྱུ་དེ་གང་ཡང་ཁ་ ཁ་མི་གྲག་རྒྱུ་ད། ཡང་ན་ཁྱིམ་པ་ཟིག་ད་དེ་མོ་ཟིག་འདུག་ཡང་ཅིག་དགོན་པ་ཟིག་ད་འདི་མོ་ཟིག་དང་འབྲེལ་ནས་གི་ནང་ཆོས་དང་འབྲེལ་ནས་རིག་གཞུང་གི་ནང་དུ་ཆ་ཤས་ཅུང་ཟད་ཙམ་ཡང་མི་ལེན་པ། དེ་འདྲའི་ཟིག་གི་ནང་དུ་མྱིང་ང་ཆོས་སྲིད་ཐ་དད་ཟེར་ནི་ཨེ་རེད་ཟེར་ན་ད་རྩ་བ་ཉིད་ནས་མ་རེད་བསམ་གི་ར། དང་པོ་ང་འདྲ་ཟིག་ཡིན་ན་དེ་འདྲའི་ཞིག་ལ་གོ་བ་བླངས་ནས་མང་པོ་བྲིས་ཡོད་རེད་དེ། ད་ལྟ་འདུག་སེ་བལྟས་དུས་སྐབས་དེ་དུས་ཀྱི་མཐོང་རྒྱ་ཤེས་རྒྱ་ཐམས་ཅད་ཀྱིས་མ་འདང་བའི་རྐྱེན་གྱིས། ཆོས་སྲིད་ཐ་དད་དང་ཟུང་འབྲེལ་གྱི་དོན་དེ་མ་གོ་ཡིན་ཟེར་ཟིག་མང་བོ་ཟིག་ཡོད་གི། ད་དེང་སང་འདི་རིགས་བལྟས་ཁྱེར་འོང་དུས་ཆོས་སྲིད་ཐ་དད་ཟེར་རྒྱུ་དེ་ནུབ་ཕྱོགས་ཀྱི་རིག་གཞུང་ནང་ནས་གཙོ་བོ་དབང་ཆ་ཁ་ཁ་བགོ་འགྲེམས་བྱས་པ། དབང་ཆ་གཅིག་གིས་གཅིག་ལ་ཇུས་གཏོགས་མི་བྱེད་པ་དེ་འདྲའི་ཞིག་གི་དོན་ཡིན་པ་མ་གཏོགས། གཞན་པའི་ཆ་ནས་ཡང་ཁོ་ཚོའི་འཇིག་རྟེན་གྱི་ཤེས་ཡོན། ནུབ་ཕྱོགས་ལ་མཚོན་ན་ཁོ་ཚོའི་འཇིག་རྟེན་གྱི་ཤེས་ཡོན་མང་བོ་ཟིག་ཆོས་ཀྱི་གཙུག་ལག་དང་ཁ་འབྲལ་ཡ་མེད་པ་དང་། ཆོས་ཀྱི་གཙུག་ལག་ཡིན་ནའང་འཇིག་རྟེན་གྱི་ཤེས་རིག་མང་བོ་ཟིག་དང་ཁ་འབྲལ་ཐབས་མེད་པའི་འབྲེལ་བ་རེད་བསམ་གི། ང་ཚོ་བོད་ལ་ཡིན་ནའང་དེ་གཅིག་མཚུངས་ཡིན་རྒྱུ་རེད་བསམ་གི། རྒྱུ་མཚན་ཅིའི་ཕྱིར་ཟེར་ན། འཛམ་བུ་གླིང་གི་རིག་པའི་གཞུང་ལུགས་ཐམས་ཅད་པོ་དེ་གི་བླང་དོར་གི་ཐོག་བབ་དུས་མྱི་ཟེར་ས་བོ་འདི་མིན་ན་འབབ་ས་འགྲོ་གི་མ་རེད་ད། མཚན་ཉིད་རིག་པ་བཤད་ན་མཐར་ཐུག་སོང་ན་མྱིའི་ཞིབ་འཇུག་ཡིན་ན་མྱིའི་གནད་དོན་དེ་བཤད་རྒྱུ་རེད། རྩོམ་རིག་ཡིན་ན་མཐར་ཐུག་ན་མྱིའི་དོན་དག་དེ་བཤད་རྒྱུ་རེད། ནང་ཆོས་ཀྱི་ནང་གི་མཚན་ཉིད་རིག་པ་དང་ལྟ་གྲུབ་གང་མྱིའི་གནད་དོན་དེ་བཤད་རྒྱུ་རེད། ཁོ་ཚོ་ཐམས་ཅད་ཀྱི་བཤད་རྒྱུ་དེ་མྱི་ཟེར་རྒྱུ་བརྗོད་བྱ་འདིའི་ཐོག་འབབ་དགོས་ནི་རེད། དེ་ནས་མྱི་ཟེར་རྒྱུ་འདིའི་ཐོག་བབ་ཁྱེར་འོང་དུས་གྲྭ་བ་ཁྱིམ་པ་ཟེར་གི་འདུག་རྒྱུ་དེ་བསླབ་ཁྲིམས་ཉམས་སུ་ལེན་སྟངས་སྡོམ་ཁྲིམས་སྲུང་སྟངས་ཀྱི་སྟེང་ནས་དབྱེ་བ་ཟིག་ཕྱེ་ཡ་རེད་མ་གཏོགས། ནང་སེམས་རྒྱུད་དང་ཐམས་ཅད་ཀྱི་ཐོག་ནས་རྩ་བའི་ཆ་ནས་ཁོ་མྱི་ཡིན་པ་གཅིག་མཚུངས་ཡིན་དུས། མྱིའི་གནད་དོན་གྱི་ཐོག་ནས་ཁོ་ཚོ་ཐམས་ཅད་འབབ་སྟེགས་གཅིག་གི་ཐོག་ནས་ག་དུས་ཡིན་ན་བཤད་པ་རྒྱག་དགོས་ཁེལ་གི་རེད། ཨ་ན་མྱི་གི་གནས་སྟངས་ཆི་ཟིག་རེད། སྐྱེ་བ་སྔ་ཕྱི་ཡོད་གི་ན་མེད་གི། བདེ་སྡུག་གི་གནས་སྟངས་ཆི་ཟིག་རེད། བདག་གི་ངོ་བོ་གྲུབ་དང་མ་གྲུབ་ན་ཆི་ཟིག་རེད། གང་བདེན་པ་རེད། གང་དགེ་བ་རེད། གང་མི་དགེ་བ་རེད་ལ་སོགས་པ་མྱི་གི་བླང་དོར་དང་འབྲེལ་ནས་བྱ་བ་གི་ཐོག་ནས་ཡང་རིག་གཞུང་གི་ཐོག་ནས་ཡང་ཁོ་ཚོའི་བར་མཐུན་པའི་ཆ་དང་། རིག་གཞུང་གི་ཆ་ནས་ཡང་ཁོ་ཚོའི་བར་ལ་ཆ་ཤས་ལེན་འདྲིས་དང་། དེ་འདྲའི་ཏན་ཏན་ཡོད་ཆོག་པ་རེད་བསམ་གི། ཡིན་ནའང་ཆབ་སྲིད་ཀྱི་དབང་ཆ་གི་ཐོག་ནས་དེ་ཚོ་ཁ་ཁ་བྱེད་དགོས་པ་དེ་འཛམ་གླིང་སྤྱི་གི་སྒྲོམ་གཞི་ཡིན་དུས་ན། ངའི་བསམ་པའི་ནང་ན་གོ་བ་དེ་མོ་ཟིག་ཤར་གི་ར། ད་དེ་ནས་ཁྱེད་ཀྱི་དྲི་བ་དེ་ཐད་ཀ་ནས་དེ་མོ་ཟིག་རེད་ད། གྲྭ་བླ་མ་ཟེར་གི་འདུག་རྒྱུ་བོ་དེ་ཆི་ཟིག་གོ་ནི་རེད་བོ། བྱ་ཆི་ཟིག་ཆི་ཟིག་གི་ནང་ན་ཁ་ཁྱེར་ན་འགྲིག་ནི་རེད་འགྲིག་ནི་མ་རེད་དེ་མོ་ཟེར་དུས་ན། ད་ལྟ་ལས་སླ་བོ་ཟིག་གི་ལན་རྒྱག་ཐུབ་པ་ཟིག་མ་རེད་ར། ཡུལ་དུས་རང་རང་གི་གནས་སྟངས་དང་། ཆི་ཟིག་གོ་ནི་རེད་བོ། ས་ཆ་རང་རང་གི་ཁྱད་ཆོས་དང་། དེ་འདྲའི་མང་པོ་མང་པོ་ཟིག་ང་ཚོའི་ཆོས་ཉིད་མང་པོ་མང་པོ་ཟིག་ཏུ་བཤད་པ་སྔོན་དུ་བཏང་ནས། དེའི་ཐོག་ནས་ཡོང་དགོས་པ་ཟིག་རེད་ར། ད་ད་ལྟ་ང་ཁྱེད་ད་གོང་ནས་ལན་རྒྱག་རྒྱུ་དེ་སྒྲོམ་ཆེ་ས་ནས་བལྟས་ན་འཛམ་གླིང་སྤྱི་གི་སྒྲོམ་གི་ནང་ནས་ཆོས་ཀྱི་དབང་ཆ་དང་ཆབ་སྲིད་ཀྱི་དབང་ཆ་ཁ་ཁ་བྱེད་དགོས་པ་ཞིག་རེད། ཡིན་ནའང་འཇིག་རྟེན་བདེ་ཐབས་ཀྱི་རིག་གཞུང་གི་སྟེང་ནས་ཡང་རྒྱབ་ལོགས་ནས་ཁོ་ཚོ་འབྲེལ་བ་ཡོད་པ་ཞིག་རེད། དེ་ངི་ད་ལྟའི་ལྟ་ཚུལ་དེ་མོ་ཟིག་ནས་ཡང་ལོ་ལྔ་དྲུག་དྲུག་བདུན་བརྒྱད་དགུ་གི་ད་ག་ན་ཡང་ང་འགྱུར་ལྡོག་ན་ཐང་། མྱི་ཟེར་རྒྱུ་བསམ་ཚུལ་དུ་སློབ་སྦྱོང་དང་དཔེ་ཆ་ཟིག་གི་བལྟས་ན་མཚམས་མི་ཆད་ད་འགྱུར་ནས་འབྱུང་མཁན་དེ་འདྲ་ཞིག་རེད། དེ་ངའི་བསམ་ཚུལ་ངོ་མ་ཡིན། ད་རུང་དྲི་བ་གཅིག་ཡོད་པ་དེ་ག་རེ་ཟེར་ན། རྒན་ལགས་ཡིན་ན་ང་ཚོ་ཡོངས་ཁྱབ་ཀྱི་ཏང་གི་ལྟ་གྲུབ་ཐོག་ནས་ཧ་ཅང་གི་བརྩི་མཐོང་ཆེན་པོ་གནང་མཁན་དེ་འདྲ་ཞིག་རེད་འདུག་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ས་ཁུལ་ནས་ཡོངས་ཁྱབ་ཀྱི་ཏང་གི་ལྟ་གྲུབ་འདི་ཆགས་དགོས་པ་ཡིན་ན། ཐོག་མར་གྲྭ་པ་བླ་མ་སྡེ་གི་ཐོག་ནས་འགོ་བཟུང་དགོས་ཡ་རེད་དོ། ང་ཚོ་ད་ཅིག་ཤེས་ཡོན་པ་ཟེར་ཡ་མི་འདུག་མི་སེར་ལ་མེད་པའི་ཐོག་ནས་གི་འགོ་བཟུང་དགོས་ཡ་རེད་ཟེར་དྲི་བ་དེ་འདྲ་ཞིག་འདུག་ལགས། ལགས་སོ། ད་ཡོངས་ཁྱབ་རིན་ཐང་། ཡོངས་ཁྱབ་རིན་ཐང་ཟེར་རྒྱུ་དེ་ཁོ་རང་གི་ངོ་བོ་དེ་ཆི་མོ་ཟིག་རེད་ཟེར་ན། ཆོས་ཉིད་ལ་བརྩི་འཇོག་བྱེད་པ། ངོ་བོའི་གནས་ལུགས་ལ་བརྩི་འཇོག་བྱེད་པ། མྱི་གི་རང་བཞིན་ལ་བརྩི་འཇོག་བྱེད་པ། དེ་འདྲ་ཞིག་རེད། ད་ཡོངས་ཁྱབ་རིན་ཐང་ཡོངས་ཁྱབ་རིན་ཐང་ཟེར་ན་མ་ཟེར་ན་ཁུར་གི་སྲོག་འབབ་ས་དེ་སྐྱེ་བོ་སྒེར་གི་རང་དབང་ལ་བརྩི་འཇོག་བྱེད་དགོས། སྐྱེ་བོ་སྒེར་གི་རང་དབང་སྲུང་སྐྱོབ་བྱེད་དགོས་དེ་ཡོངས་ཁྱབ་རིན་ཐང་གི་སྲོག་རེད་ལ། དེ་ནས་འཇིག་རྟེན་གྱི་སྐྱེ་བོ་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་དུས་ན། སུ་དང་སུ་ཡིན་ན། ངའི་བདེ་སྐྱིད་དེ་ཁྱོའི་སྡུག་བསྔལ་གྱི་ཐོག་འཛུགས་རྒྱུའི་ཐོབ་ཐང་ཡོད་མ་རེད་ར། འཇིག་རྟེན་གྱི་སྐྱེ་བོ་ཐམས་ཅད་འདྲ་མཉམ་རེད། དེ་ནས་སྐྱེ་བོ་སྒེར་རེ་རེ་གི་རང་དབང་དང་ཐོབ་ཐང་དེ་བརྩི་འཇོག་བྱེད་དགོས་པའི་ལྟ་ཚུལ་དེ་ཐོག་མར་ཁོ་ཆོས་ཉིད་ལ་རག་ལས་པ་ཞིག་རེད། དཔེ་འཇོག་པ་ཡིན་ན་དེ་རིང་ང་ཆ་ག་མྱི་80་ཟིག་ལྷན་ན་སོང་། ས་ཆ་ཆེས་མི་སྐྱིད་པོ་ཟིག་ག་སོང་། ད་གཅིག་གི་ད་འདི་ལས་ས་ཆ་སྐྱིད་པ་ཟིག་མེད་བསམ་རྒྱུ་ཟིག་ག་སོང་ན་གང་ཟག་ཁ་ཤས་ལ་མི་སྐྱིད་པ་སྣང་གི་རེད། དེ་བཞིན་དུ་ཞལ་ཟས་རོ་བརྒྱ་ལྡན་པ་ཟིག་འདི་ན་བཞག་ངི་ཆོས་ཟོས་ན། ངི་ད་ཧ་ལས་པའི་ཞལ་ཟས་ཡག་པོ་ཟིག་ཡིན་བསམ་རྒྱུ་ཟིག་ཁྱེད་རྣམ་པ་དྲངས་ན་ལ་ལས་ཞིམ་གི་ཟེར་རྒྱུ་རེད། ལ་ལས་མི་ཞིམ་གི་ཟེར་རྒྱུ་རེད། ད་གི་མྱི་ཐམས་ཅད་ད་ལྷན་སྐྱེས་ནས་དགའ་མོས་དགའ་ཕྱོགས་ཐ་དད་པ་ཡོད་པ་དང་བསམ་ཚུལ་ཐ་དད་པ་ཡོད་པ་དང་མོས་པ་ཐ་དད་པ་ཡོད་པ་དེ་ཆོས་ཉིད་ཟིག་རེད་ད། དེ་ནས་ཆོས་ཉིད་བརྩི་འཇོག་བྱེད་པའི་ཐོག་ནས་འཇིག་རྟེན་གྱི་བདེ་ཐབས་ཀྱི་རྣམ་གཞག་གཏན་ལ་ཕབ་ནི་དང་འཇིག་རྟེན་གྱི་བདེ་ཐབས་ཀྱི་སྐོར་མང་བོ་ཟིག་གསུང་དགོས་དེ་ཡང་ཡོངས་ཁྱབ་རིན་ཐང་ཟེར་བ་ནི། དེ་ནས་ད་ཡོངས་ཁྱབ་རིན་ཐང་ཟེར་རྒྱུ་དེ་ང་ཅག་གི་གྲྭ་བ་ནས་འགོ་འཛུགས་དགོས་ནི་རེད་ན་སྐྱ་བོ་ནས་འགོ་འཛུགས་དགོས་ནི་རེད་ཟེར་ན། ང་བལྟས་ན་དོན་དག་ཆི་ཟིག་ཡིན་ནའང་སྐྱ་སེར་གཉིས་གཉིས་སུ་དབྱེ་ནི་ད་བསམ་བློ་གཏང་དགོས་ཡིན་ངེས་མེད་གི་ར། དོན་དག་ལ་ལ་ཟིག་གི་ཐོག་ལྷན་ན་འབབ་རྒྱུ་ཡོད་གི་ད། དཔེ་ཟིག་བཞག་ན། ས་ཆ་གཅིག་ག་ཆག་སྒོ་ཟིག་བྱུང་ན། དཔེར་ན་ང་ཅག་གི་2010་ཐམ་པའི་གི་སྐྱེ་དགུ་གི་ས་ཡོམ་ལྟ་བུ་ཟིག་གི་སྐབས་ཟིག་མཚོན་ཁ་ཡིན་ན། སྐྱ་བོ་ཡིན་ན་དེ་རོགས་ཡིན་ནས་འགྱོ་གི་རེད། གྲྭ་བ་ཡིན་ན་དེ་རོགས་ཡིན་ནས་འགྱོ་གི་རེད། དེ་ཆོས་རེད་དང་འཇིག་རྟེན་རེད་ཟེར་ན། སྐབས་དེ་ཆོས་འཇིག་རྟེན་ཟེར་རྒྱུ་ཟིག་མེད་གི། གཞན་ན་དཀའ་ངལ་བྱུང་ན་སོང་ན་རོགས་ཡེད་རྒྱུ་བོ་དེ་འཇིག་རྟེན་ནི་འགྲོ་བ་མིའི་ཐུན་མོང་གི་བཟང་སྤྱོད་ཀྱི་ཆ་ཟིག་རེད། དེ་འདྲའི་གི་སྐབས་ལ་ག་དུས་ཡིན་ན་ཆོས་དང་འཇིག་རྟེན་གྲྭ་བ་དང་སྐྱ་བོ་གཉིས་གཉིས་ཀྱི་དབྱེ་བ་གི་ཐོག་ནས་འཇུག་དགོས་ཡི་ངེས་པ་ཡང་ཡོད་རྒྱུ་མ་རེད་བསམ་འདུག་གི། ཡིན་ན་ཡང་ད་ང་ཚོས་ཡང་དེ་རེད། རྣམ་པ་གཅིག་གི་ཐོག་ནས་བལྟས་ན་ཡང་ཁྱེད་ཀྱིས་ད་ལྟ་གསུངས་ནོ་རེད་དེ། གཅིག་བྱས་ན་ཡང་གོ་རྒྱུ་ཡོད་ན་ཐང་ར། གང་རེད་ཟེར་ན་ང་ཚོ་བོད་འདི་ལ་ཤེས་ཡོན་སློབ་སྦྱོང་གི་སྡེ་ཚན་ལ་རབ་བྱུང་གི་བཤད་གྲྭ་གི་སྡེ་ཚན་འདི་དང་། དེ་ནས་ཁྱིམ་པའི་གི་སྤྱིར་བཏང་གི་སློབ་གྲྭ་གི་སྡེ་ཚན་གཉིས་ཆགས་འདུག་ནི་རེད། དེ་ནས་ཡོངས་ཁྱབ་རིན་ཐང་ལ་སོགས་པ་འདི་དག་ཐམས་ཅད་ཕྱོགས་གཅིག་ནས་ཐོག་མར་མི་མང་གི་ཤེས་རྟོགས་འབྲེལ་ཡོད། དེ་ནས་ག་ལེ་ག་ལེ་ཆགས་དགོས་པ་ཟིག་ཡིན་དུས་ཡང་ཤེས་ཡོན་གྱི་སྡེ་ཚན་འདི་གཉིས་ཀྱི་ནང་ནས་ཡོང་དགོས་ཀྱི་རེད་ཟེར་ནོ་དེ་ཡང་གཅིག་བྱས་ན་ཡང་དེ་འདྲའི་གི་ལམ་ཟིག་ཡང་ཏན་ཏན་ཡོད་སྲིད་ཀྱི་རེད། དེས་ན་དེ་ཁོ་ཡོངས་ཁྱབ་རིན་ཐང་སྐྱ་སེར་གྱི་དབྱེ་བ་མེད་པ་ཐམས་ཅད་ལ་ཁྱབ་དགོས་པའི་རིན་ཐང་ལྟ་བ་ཟིག་ཡིན་དུས་ན་དེ་མགོ་འདི་ནས་འཛུགས་ཟེར་རྒྱུ་ཟིག་མེད་པ། ད་སུ་དང་སུ་ཡིན་ན་རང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 ་གི་བསམ་ནས་དེ་དེ་འདྲའི་གི་ཆགས་ཐབས་ལ་འབད་བརྩོན་བྱས་ན་དེ་ལམ་ཡག་ཤོས་ཡིན་གྱི་རེད་བསམ་འདུག་ད་ལྟ་འདི་སྐྱ་བོ་དེ་ཚོ་སློབ་གྲྭ་ཨེ་ཡིན། སློབ་གྲྭ་ཡིན་ན་ཆི་ཟིག་ཡིན། སློབ་གྲྭ་ཡིན། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། ལགས་སོ་ལགས་སོ། རེད་རེད། ཡ་ཡ། ད་དུས་ཚོད་འདི་ལས་ད་ཅི་ལོ་ངོ་བརྒྱ་ཕྲག་ལོ་ངོ་སྟོང་ཕྲག་ཡར་བརྩིས་པའི་སྐབས་ད་ཅི་སློབ་དཔོན་ཆེན་མོ་ཡར་སྲིད་ཡོད་སྐབས་དེ་ཚོ་གི་ད་སངས་རྒྱས་ཀྱི་གསུང་རབ་ལ་སློབ་སྦྱོང་བྱེད་སྟངས་དང་ཡིན་ན། སངས་རྒྱས་ཀྱི་གསུང་རབ་དེ་ཉམས་སུ་ལེན་སྟངས་ཇི་ལྟར་ཡིན་པ་ངས་མི་ཤེས་ལ། ལྷག་པར་དུ་ངས་སྐད་ཀྱང་མི་ཤེས་དུས། ཡིན་ན་ཡང་དུས་རབས་འདི་ལྟ་བུ་དེ་ཚང་ཡོང་དུས་ཀྱི་སངས་རྒྱས་གསུང་རབ་ཕལ་ཆེ་བ་གི་ནང་ནས། ད་ཅིའི་བརྗོད་བྱ་དགོས་པ་གསུང་རྒྱུ་གཙོ་བོ་དེ་ག་འདི་རེད་ཟེར་དུས། ང་འཛིན་པ་དང་ང་ཡི་བར་འཛིན་པའི་འཛིན་པ་དེ་ཚོ་མེད་པ་གཏོང་རྒྱུ་དང་དེ་དག་ལ་སོགས་གཉེན་པོ་རྒྱུད་ལ་བྱེད་རྒྱུ་དེ་གཙོ་བོ་དེ་འདྲ་བཟོ་བའི་དགོས་པ་བསྟན་ཡོད་པ་ཟེར་གི། ཡིན་ན་ཡང་དུས་རབས་འདི་ལྟ་བུ་ཅན་ཚང་ཡོང་ནས་སངས་རྒྱས་ཀྱི་གསུང་རབ་ང་འཛིན་པའི་འཛིན་པ་དང་ང་ཡི་བར་འཛིན་པའི་འཛིན་པ་དེ་དག་སྤོང་ཡི་གི་གསུང་རབ་དེ་ཚོ་བྱུང་དུས། ད་ཅི་དེ་ལ་སློབ་གཉེར་བྱེད་མཁན་གྱི་ངོས་ནས་མཚོན་ན། དུས་རབས་འདིའི་དུས་ནས་ང་ཞེས་པའི་ཐ་སྙད་དུ་བཀོལ་སྤྱོད་མི་གཏོང་བ། དེ་འདྲའི་གི་ད་ཅི་སངས་རྒྱས་ཀྱི་གསུང་རབ་ལ་སློབ་གཉེར་བྱེད་ཚུལ་ཡོད་རེད་ཟེར་དུས། གཙོ་བོ་དྲི་བ་དྲི་རྒྱུ་དེ་ཡིན་ལ། དེ་བེད་སྤྱོད་མི་གཏོང་བ་ཟེར་ར། ང་ཞེས་པ་དེ་ཐ་སྙད་དུ་བེད་སྤྱོད་མི་གཏོང་བ་དེ་འདྲའི་གི་སངས་རྒྱས་ཀྱི་གསུང་རབ་ལ་སློབ་གཉེར་བྱེད་ཚུལ་ཡོད་རེད་ཟེར་དུས། ད་དེ་ཟེར་དུས་ན་ཅག་ཅི་ས་བོ་ཟིག་མི་གོ་གི་ད། སྤྱིར་ན། ང་ཞེས་པའི་ཐ་སྙད་དེ་བེད་སྤྱོད་མི་གཏོང་བ། ཨོ་ལགས་སོ། དེ་བེད་སྤྱོད་མི་གཏོང་བ་རྒྱུ་མཚན་ག་རེ་རེད། དེ་བེད་སྤྱོད་མི་གཏོང་བ་གི་རྒྱུ་མཚན། ད་སངས་རྒྱས་ཀྱི་གསུང་རབ་ནང་གཙོ་བོ་ང་ཟེར་གྱི་མེད་པ་གཏན་ལ་ཕབ་འོང་དུས། ཨོ། དེ་གི་འདི། ལགས་སོ་ལགས་སོ། ད་ང་ཧ་གོ་སོང་ལ། ལགས་སོ། ད་དེ་ངས་བལྟས་ན་ཡི་གེའི་སྟེང་ནས་དེ་ལ་གོ་ནོར་ཆེན་པོ་ཟིག་ཡོད་གི་བསམ་གི། ག་དུས་ཡིན་ན་ངས་དེ་སྐབས་དང་སྐབས་སུ་དེ་བཤད་གི་ཡོད། ང་འཛིན་པ་ཞེས་པ་དང་ངར་འཛིན་པ་ཞེས་པ་ལ་ཁྱད་པར་ཡོད་རེད། ངར་ཟེར་ནི་དེ་ར་དེ་སྦྱར་དགོས་པ་དེ་གི་སྐབས་ཀྱི་ང་དེ་གྲུབ་སྟངས་ཤིག་རེད། ངར་འཛིན་པ་ཟེར་རྒྱུ་དེ་གང་རེད་ཟེར་ན། ང་འཛིན་པ། ང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ནས་ངར་འཛིན་མེད་པར་བཟོ་དགོས་ཟེར་རྒྱུ་དང་ང་འཛིན་མེད་པར་བཟོ་དགོས་དེ་གཉིས་ཁྱད་པར་ཆེན་པོ་ཡོད་རྒྱུ་རེད། སངས་རྒྱས་ཀྱི་གསུང་གི་ནང་ནས་ང་འཛིན་མེད་པར་ཧ་ལམ་བཟོ་གི་མ་རེད་དྲན་གི་འདུག་གང་རེད་ཟེར་ན། ད་ང་ཚོའི་བོད་ཀྱི་དབུ་མའི་སློབ་དཔོན་དེ་ཚོའི་གསུང་གི་ནང་ནས། ད་ཐ་སྙད་ཙམ་གྱིས་ང་འདོད་མི་འདོད་ལ་སོགས་པ་དེ་མཁས་པ་དགོངས་ཚུལ་མི་འདྲ་བ་ཡོད་རེད་ར། རེད་དེ། དེ་ཚོ་ཧ་ཅང་གི་ཚད་མཐོན་པོ་ཡིན་དུས་རེ་ཞིག་ད་ཨ་ལས་གཡུག་ཞོག་ར། དེ་རེ་ཞིག་ཞོག་ཞོག་ང་ཚོས་ད་སྐབས་དེ་དུས་ཀྱི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་ཡོངས་ཁྱབ་ཀྱི་ནང་པ་སྤྱི་གི་རྨང་གཞི་གི་ཐོག་ནས་བལྟས་ན། ད་དབུ་མའི་གི་ལྟ་གྲུབ་སྨྲ་བའི་མཁས་པ་དེ་ཚོ་གི་ཚད་མཐོན་པོ་དེ་རེ་ཞིག་བཞག་ནས། ནང་པ་ཤར་ནུབ་ཐམས་ཅད་ཀྱི་ནང་པ་ཐམས་ཅད་ཀྱི་ཐུན་མོང་གི་འདོད་སྟངས་ཀྱི་སྟེང་ནས་བལྟས་ན། ང་ཙམ་ཁས་ལེན་གི་རེད་ར། ང་སངས་རྒྱ་བ་ཁས་ལེན་གི་རེད། ངས་བྱ་བ་བྱེད་པ་ཁས་ལེན་གི་རེད། ངས་སྡིག་པ་བསགས་པ་ཁས་ལེན་གི་རེད། ངས་དགེ་བ་བསགས་པ་ཁས་ལེན་གི་རེད། ངས་ལས་བཟང་པོ་སྒྲུབ་པ་ཁས་ལེན་གི་རེད། ངས་ལས་ངན་པ་སྒྲུབ་མི་རིགས་པ་ཁས་ལེན་གི་རེད། དེའི་ཁས་ལེན་དུས་མྱོང་བ་ཙམ་གྱིས་ང་དེ་ཁས་ལེན་གི་རེད། འོ་ན་ངར་འཛིན་མེད་པ་བཟོ་དགོས་ཟེར་དེ་གང་རེད་ཟེར་ན། ངའི་སྟེང་དུ་གྲུབ་སྟངས་དམིགས་བསལ་བ་ཞིག་ཡོད་པ་དེ་མེད་པར་བཟོ་དགོས་རེད། ངར་ཞེས་ཡ་དེ་གི་ར་སྒྲ་དེ་ངར་འཛིན་གི་ནང་ནས་ད་རུང་དེ་གོ་སླ་པོ་རེད། དེ་ལས་དེ་ན་བདག་འཛིན་ཟེར་ནང་ནས་དེ་གོ་མི་ཐུབ་གི། བདག་འཛིན་ཡིན་ནི་སྐབས་ཀྱང་བདག་ཏུ་ཟེར་གྱི་ཚིག་དེ་དེ་བར་ནས་ཆི་ཟིག་གོ་ནོ། དོན་གྱིས་དེའི་རྒྱབ་ལོགས་ན་དེའི་རྣམ་དབྱེ་དེ་ཏུ་སྒྲ་དེ་ཡོད་གི། བདག་ཏུ་འཛིན་པ། བདག་ཏུ་འཛིན་པ་དེ་དཔེར་ན་བུམ་པ་བདག་ཏུ་འཛིན་པ། ཀ་བ་བདག་ཏུ་འཛིན་པ། ང་བདག་ཏུ་འཛིན་པ་ལ་སོགས། བུམ་པ་བདག་ཏུ་འཛིན་པ་ཞེས་ནི་བདག་ཏུ་གང་རེད་ཟེར་ན་དགག་བྱའི་གྲུབ་ཚུལ་རེད། བུམ་པ་ཟེར་རྒྱུ་དེ་ང་ཚོ་ལྷན་སྐྱེས་བློ་གི་ཁོ་རང་ལ་དངོས་གནས་ཅིག་བུམ་པ་ཟེར་ན་ལྷང་ངེ་བ་ཟིག་ཡོད་བསམ་པའི་གི་བསམ་ཚུལ་འདི། དེ་འདྲའི་གི་གྲུབ་སྟངས་སུ་བུམ་པའི་སྟེང་ད་ཡོད་གི་ན་མེད་གི་ཟེར། ང་ཚོའི་ལྷན་སྐྱེས་ཀྱི་དགའ་སྐྱོ་ཆགས་སྡང་མང་ཆེ་བ་ཟིག་ལྷན་སྐྱེས་ཀྱི་བློས་བུམ་པའི་སྟེང་དུ་བཞག་པའི་རྣམ་གཞག་དེ་ལས་འཕྲོས་གི་ཡོད་དུས། དེ་གི་གྲུབ་སྟངས་དེ་བུམ་པའི་སྟེང་ན་ཡོད་གི་མེད་གི་བསམ་རྒྱུ། དེའི་གི་བཤད་པ་དེ་མ་གཏོགས་བུམ་པ་ཁོ་རང་ཡོད་མེད་གི་བཤད་པ་མ་རེད། དེ་བཞིན་དུ་ངར་འཛིན་ཟེར་དུས་ན་ངའི་ཐོག་ཏུ་འཛིན་སྟངས་དམིགས་བསལ་བ་ཞིག་ཡོད་པ། སངས་རྒྱས་ཀྱིས་དེ་ལ་དགག་པ་བཏང་གི་ཡོད་རེད། སངས་རྒྱས་ཀྱི་གསུང་གི་ནང་ནས་དེ་ཆགས་སྡང་གི་རྩ་བ་ཡང་གསུང་གི་ཡོད་རེད། དེ་མ་གཏོགས་ང་སངས་རྒྱས་ཡིན། ཁྱོད་ངའི་ཉན་ཐོས་ཡིན། ཁྱོད་ཀུན་དགའ་བོ་རེད། ཁྱོད་འོད་སྲུང་རེད་ཟེར་ཡ་དེ་སངས་རྒྱས་ཀྱིས་ཡང་གསུང་གི་རེད། དེ་གསུང་ཁྱེར་འོང་དུས་ན། དེ་གི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་གི་ང་དང་ངར་འཛིན་པའི་འཛིན་པ་དང་ང་གི་ངར་འཛིན་པའི་འཛིན་པ་མེད་པར་བཟོ་བ་ཟེར་རྒྱུ་དེ། འཇིག་རྟེན་གྱི་བླང་དོར་ཐམས་ཅད་ཀྱི་རྩ་བ་བརླག་མཁན་དང་། འཇིག་རྟེན་འདིའི་ལེགས་པའི་ལམ་ལ་འཇུག་པའི་སྤོབས་པ་བཅག་མཁན་དང་། འཇིག་རྟེན་གྱི་བྱ་བ་བཟང་བོ་སྒྲུབ་པའི་གི་སེམས་ཤུགས་གཅོག་མཁན་དང་དེ་འདྲ་ཞིག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་དེ་སྤྱིར་བཏང་ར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 ང་གི་གོ་བ་ཡོད་ཆོག་གི་རེད་བ། ད་ཆི་ཟེར་ན་རིག་གཞུང་གང་དང་གང་ཡིན་ན་མི་སོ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 ་དེ་ལ་གོ་བ་ཞིག་ལེན། དེ་ལ་འགྲེལ་བ་ཞིག་རྒྱག་དེ་འདྲ་ཞིག་བྱེད་དགོས་ནི་རེད་ར། དེ་མི་ཚད་སྐབས་རེ་སྐབས་རེ་ཁྱད་མཚར་ཡོང་གི་རེད། ད་རིག་གཞུང་གཅིག་གི་སྟེང་དུ་གོ་བ་ལུང་གཅིག་གི་དོན་དུ་འགལ་བ་ཅན་གྱི་གོ་བ་གཉིས་ཡོང་དགོས་ནི་རེད་ད། དཔེ་འཇོག་ན། དཔེ་ཆ་བཞག་ན། དཔེར་ན་དགེ་ལུགས་པའི་ཡིག་ཆའི་ཁྲོད་ནས་འདྲ་ཟེར་ན་ཀུན་མཁྱེན་འཇམ་དབྱངས་བཞད་པ་དང་པཎ་ཆེན་བསོད་ནམས་གྲགས་པ་གཉིས་ཀྱིས་གཅིག་གིས་སྒྲ་མི་རྟག་པ་དགག་པ་ཡང་གསུང་གི་རེད། གཅིག་གིས་སྒྲ་མི་རྟག་པ་སྒྲུབ་པ་ཡང་གསུང་གི་རེད་ར། སྒྲ་མི་རྟག་པ་སྒྲུབ་པ་ཡང་གསུང་མཁན་དང་དགག་པ་ཡང་གསུང་མཁན་གཉིས་ཀྱིས་ལུང་གཅིག་དྲངས་གི་ཡོད་རེད་ད། ལུང་གཅིག་དེ་འགལ་བ་ཅན་གྱི་ལྟ་ཚུལ་གཉིས་ཀྱི་སྒྲུབ་བྱེད་དུ་དྲངས་གི་ཡོད་ནི་རེད་ད། དེ་འདྲའི་ཡོད་ཁྱེར་འོང་དུས་ད་འདིའི་སྐབས་ལ་ཡང་དེ་འདྲའི་རེད། སངས་རྒྱས་ཀྱི་གཞུང་ནས་ང་དང་ངར་འཛིན་པའི་འཛིན་པ་མེད་པར་གསུངས་ནས་བདག་མེད་པ་ཟེར་རྒྱུ་དེ་ང་ཚོའི་ལེགས་པའི་ཡོན་ཏན་ལ་ལྷག་པར་དུ་སློབ་པའི་གི་སེམས་ཤུགས་གོང་འཕེལ་དུ་གཏོང་ཡ་དང་། དེ་ནས་སོ་སོའི་གི་བློ་ཡི་མི་མཐུན་ཕྱོགས་དེ་དག་ལ་འཐབ་རྩོད་རྒྱག་པའི་གི་སེམས་ཤུགས་གོང་འཕེལ་གཏོང་ཡ་གི་རྐྱེན་གཙོ་བོ་ཟིག་ཡིན་ཟེར་ན་ད་མཁས་པ་མང་པོ་དེ་འདྲའི་འགྲེལ་བ་རྒྱག་སྲིད་གི་རེད་ར། ཡང་ཕྱོགས་གཅིག་ནས་ངར་འཛིན་པའི་འཛིན་པ་དང་ངར་འཛིན་པའི་འཛིན་པ་སོགས་མེད་པར་གཏོང་དགོས་ནི་རེད། དེ་ནི་བདག་མེད་པའི་ལྟ་བ་ཟེར་རྒྱུ་དེ་འཇིག་རྟེན་གྱི་བླང་དོར་ལ་མི་འཇུག་མཁན། བྱ་བ་བཟང་བོ་ལ་མི་འཇུག་པའི་སེམས་ཤུགས་ཆག་འཇོག་མཁན། ད་དེ་འདྲའི་རེད་ཟེར་ནས་འགྲེལ་བ་རྒྱག་མཁན་ཡང་ཧ་ལམ་ཡོང་མདོག་ཁ་བོ་རེད་དེ། དངོས་གནས་བཤད་ན་ནང་པའི་གཞུང་རང་གི་སྟེང་ནས་བལྟས་ན་ངར་འཛིན་དང་ངར་འཛིན་ལ་ཁྱད་པར་ཆེན་པོ་ཡོད་ཀྱི་རེད་བསམ་གི། རྒན་དེ་ར་དེ། དེ་བཞིན་དུ་བདག་འཛིན་ཟེར་རྒྱུ་དེ་ཡང་བདག་ཏུ་འཛིན་པའི་འཛིན་པ་རེད། བདག་འཛིན་ཟེར་ནས་སྐབས། དཔེར་ན་ང་དང་བདག་དང་གང་ཟག་གསུམ་དོན་གཅིག་ཏུ་བྱས་པའི་ང་ཙམ་འཛིན་པ་དང་བདག་ཙམ་འཛིན་པ་དེ་ཕལ་ཆེར་ཡོད་རེད་བསམ་གི་འདུག་འཛིན་པ་དེ་ཡོད་ད་ཡོད་ད་འཛིན་པའི་དོན་དེ་ཡང་གྲུབ་ཡོད་ཀྱི་རེད། ངར་འཛིན་པ་དང་བདག་ཏུ་འཛིན་པའི་འཛིན་སྟངས་དེ་ཡོད་མ་རེད། དེ་དུས་དེའི་ཐོག་ན་ཁྱད་པར་ཡོད་ཀྱི་རེད་བསམ་གི། དེ་སོང་ན་མདོ་སི་ར་དུ་དུ། བདག་མེད་པའི་ལྟ་བ་ཟེར་ན་ཆོག་གི། དེ་ནས་ངར་འཛིན་པའི་འཛིན་པ་གཉེན་པོ་བདག་མེད་པའི་རྟོགས་པའི་ཤེས་རབ་ཀྱི་བྱེད་ཟེར་ན་ཆོག་གི། དེ་འདྲའི་གི་ལྟ་བ་དེ་བླངས་ནས་སངས་རྒྱས་ཀྱི་གཞུང་ལ་ཐོས་བསམ་བྱེད་སྟངས་སུ་ཡོད་རེད་ཡོད་མ་རེད་ཟེར་ན། ངས་བཤད་ན་ངས་བལྟས་ན་དེ་ཁག་པོ་རེད་བསམ་འདུག་གང་རེད་ཟེར་ན་སངས་རྒྱས་ཀྱི་ཆོས་དེ་ཁོ་རང་རིག་གཞུང་དུ་སངས་རྒྱས་པའི་ལུགས་ཟེར་གྱི་ཐུན་མོང་མ་ཡིན་པ་ཆགས་བྱེད་ཀྱི་རྩ་བ་དེ་ད་ལྟ་གོང་ནས་ཞུས་ནོ་བདེན་པ་ཆི་ཟེར་ནས་གོ་ཆོས་ཀྱི་སྡོམ་བཞི་ཟེར་གྱི་དེ་སངས་རྒྱས་ཀྱི་ཆོས་ཀྱི་རིག་གཞུང་གི་རྩ་བ་རེད། དེ་ནས་རིག་གཞུང་གི་རྩ་བ་དེ་ཡར་བཏོན་ནས་དེ་ནས་སངས་རྒྱས་ཀྱི་ལུགས་གཞན་པ་ཟིག་འཛིན་གྱི་ཡོད་དང་མེད། དེ་དྲི་བ་ཆེན་པོ་ཟིག་རེད་ར། སྤྱིར་སངས་རྒྱས་ཀྱི་རིག་གཞུང་དེ་མི་སུ་དང་སུ་དེ་ལ་མོས་པ་ཡོད་མེད་དང་དེ་འཛིན་མི་འཛིན་དང་དེ་ལ་དགའ་མི་དགའ་དང་དེ་ཐམས་ཅད་གང་ཟག་སོ་སོའི་རང་དབང་རེད་དེ། སངས་རྒྱས་ཀྱི་རིག་གཞུང་བཟུང་ན་རྩ་བའི་རྩ་བ་གི་ད་བདག་མེད་པ་ལ་སོགས་པ་སངས་རྒྱས་ཀྱི་རིག་གཞུང་གི་སྙིང་པོ་འདྲ་བོ་ཡིན་དུས་ན། དེ་དོར་ནས་འཛིན་ཐབས་ཕལ་ཆེར་ཡོད་ཁག་པོ་རེད་དེ། སངས་རྒྱས་ཀྱི་རིག་གཞུང་བཟུང་ནས་དེ་དོར་དགོས་པའི་རྒྱུ་མཚན་ཡང་ཧ་ལམ་ཡོད་ཁག་པོ་རེད་བསམ་གི། དེ་ངའི་ལྟ་ཚུལ་རེད། ཨ་ཡ།